ཡ་ད་དེ་རིང་ས་གནས་དེ་ཁྱུག་ཙི་ད་འབྱོར་ཡ། ཨ་ནི་གོ་སྐབས་དེའི་ཐོག་ལ་ཡ་ཁྱེད་རང་ཚོ་ད་གའི་ས་ཁུལ་ལ་ཡོད་མཁན་བོད་པ་ཁྱེད་རང་ཚོ་མང་པོ་ཅིག་དེ་ཆེད་མངགས་ད་འདུས་བྱས། ཁྱེད་རང་ཆེད་མངགས་ཡོང་བ་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་གཉིས་ནས་དེ་རིང་དེ་ང་ཚོ་ད་འདུས་པའི་སྐབས་དེ་ཅིག་ཕ་གི་བཀྲ་ཤིས་ཤིང་ཅིག་བདེ་སྐྱིད་ཀྱི་ཕ་གི་ཚོར་བ་རུ་ཡོང་ཡ་དོན་དག་ལ་ཡ་ཁྱེད་རང་ཚོ་དེ་ཨ་ནི་ཟློས་གར་རིགས་རུ་ཁ་ཤས་ཅིག་ཁྱེད་རང་ཚོས་གྲ་སྒྲིག་བྱས་ཤག་ཁྱེད་རང་ཚོ་ལྷ་མོ་འཁྲབ་མཁན་གྱི་རྔོན་པའི་ཧ་ད་གཡས་གཡོན་ལ་ཡ་ཁྱེད་རང་ཚོ་བུ་དང་བུ་མོ་ཡོད་དེ་ཡིན་དེ་པའི་འཁྲབ་སྐྱེལ་གྱི་འཁྱེར་སོ་རུ་ཞེ་དྲག་དོད་པོ་བྱས་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་དེ་ཡང་ད་ཁྱེད་རང་ཚོ་གཞུག་གུ་དེ་ཡང་ད་དེ་ཅིག་རྩོམ་རུ་ཅིག་བྲིས་ཤོག་ཞུ་བ་དེ། དེའི་མ་གཞས་ཁྱེད་རང་ཚོ་སྟོན་ཡག་དེ་ཡིན་དེ་པས། གྲ་འགྲིག་པོ། ཁྱེད་རང་ཚོ་ཅིག་ཚང་མ་ལོག་གི་གཞས་དང་ཅིག་ལུས་ཀྱི་རྣམ་འགྱུར་འཁྱེར་སོ་རེད་ཚང་མ་ལོག་ཁྱེད་རང་ཚོ་ཕལ་ཆེར་འཇོན་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་དེ་ང་རང་ཚོའི་གནའ་རབས་ཀྱི་ད་ང་ཚོ་མེས་པོ་གོང་མའི་གོང་མ་ཚོའི་སྐབས་ནས་མར་ཡོད་བསྡད་པའི་འདི་ཁྱེད་རང་ཚོ་ད་ཡི་གེ་ད་ག་རེ་ད་སྟོད་གཞས་རེད་དེ་འདྲ་མི་འདྲ་ཁ་ས་འབྱོར་རེ་ཁ་ཐུག་ལས་ཁྱེད་རང་ཚོ་འཁྲབ་ཡག་ཅིག་འདི་བྱས་སོང་། བྱིངས་ཆག་གོ་ཡག་པོ་ཞེ་དྲག་འདུག་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་གལ་ཆེ་དེ་ད་དེ་ལས་བསྡོམས་ད་དེ་ངས་མར་རོབ་ཙམ་རོབ་ཙམ་མར་ཀློག་པ་ཡིན། ཡག་པོ་ཞེ་དྲག་བྱས་པའི་བཟོ་ཞིག་འདུག་ཁྱེད་རང་ཚོ་ཧུར་ཐག་བྱས་ཤག་ད་གང་ལྟར་ང་རང་ཚོ་བོད་མི་རང་གི་ལུང་པ་ལ་བཙན་གནོན་དང་མནར་གཅོད་ཀྱི་ད་སྡུག་བསྔལ་འདི་མ་བཟོད་པ་བྱས་བྱས། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་གི་ད་བདེ་སྐྱིད་སླར་གསོ་ཡོང་ཡག་དོན་དག་ལ་ང་ཚོ་ཡིན་བཙན་བྱོལ་བ་ལ་འབྱོར་རེད། རང་མགོ་གང་ཐོན་བྱས་ནས་ཡོང་བ་མ་རེད། ང་ཚོ་ལས་འགན་ཞིག་སྒྲུབ་ཡག་གི་དམིགས་ཡུལ་བཞག་བྱས་ཡོང་བ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་མི་རྒྱ་གར་ནང་ད་གཙོ་བོར་གྱུར་པའི་ཅིག་ས་ཁུལ་གང་དང་གང་དུ་ཡོད་པ་ཡིན་ན་ཡང་ད་ཚང་མ་ལོག་ལ་ཡ་བོད་སྤྱི་པའི་དོན་དག་གི་སེམས་ཁུར་བླང་ཡག་གི་ལས་འགན་དེ་མ་ཤི་བར་དུ་ཚང་མ་ལོག་ལ་ཡ་འཁྲི་བསྡད་ཡོད་རེད། མི་རབས་རྒན་པ་དེ་དེ་ག་ལེ་ག་ལེར་རྫོགས་འགྲོ་གི་ཡོད་རེད་དེ། ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་དེ་ད་ལྟ་གཞས་ཀྱི་ཚིག་ནང་ལ་ཡོད་པ་ནང་བཞིན་རེད། ཁྱེད་རང་ཚོ་ཡར་གཞུག་གུ་མཐུད་བྱས་ཡོང་གི་ཡོད་རེད་ལ། ངེས་པར་དུ་མཐུད་དགོས་རེད། ས་དེ་འདྲ་ཡིན་དུས་ས་གནས་ད་ག་ཡོད་དེ་ཁྱེད་རང་ཚོ་ངོས་ནས་ཆ་བཞག་ནས། གཞིས་ལུས་རྒྱ་ཆེའི་མི་མང་གི་བདེ་བ་སྡུག་བསྔལ་དེ་བརྗེད་པ་མེད་པའི་ཐོག་ནས་ཨེ་ནི་ས་ཁུལ་དེ་ཁྱེད་རང་ཚོ་གཅིག་ད་བོད་ཀྱི་ཆོས་དང་རིག་གཞུང་གཅིག་དེ་འདྲ་སྒོ་གང་ས་ནས་ཕ་གིར་གཅིག་དོ་སྣང་བྱས་སློབ་སྦྱོང་བྱེད་ཡག་རོ། གཅིག་མི་རབས་གསར་པ་ཚོས་མར་དོ་སྣང་སླེབས་ཡག་དང་ཨ་ནི་གནས་ཚུལ་གོ་རྟོགས་ཡོང་ཡག་ཁྱེད་རང་ཚོས་འབད་རྩོལ་བྱེད་ཡག་དེ་རིགས་ཞེ་དྲག་ཡག་པོ་བྱུང་ཤག་དེ་བཞིན་དུ་ད་གའི་ས་གནས་ཀྱི་ཅིག་ཡུལ་པ་ཚོ་རེད། བོད་ཀྱི་གནས་ཚུལ་ཅིག་རིམ་པས་རིམ་པས་ཀྱི་ཕར་ཅིག་གོ་རྟོགས་རོ་དཔེ་ཤུགས་ཆེ་ཙམ་ཡོང་ཡག་ལ་ཁྱེད་རང་ཚོ་དེ་འབད་རྩོལ་བྱས་བྱས་གྲུབ་འབྲས་མི་ག་ལ་གང་འཚམ་ཐོན་བསྡད་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། འདི་ང་ཚོ་ད་བོད་པའི་ཅིག་ད་ཆབ་སྲིད་ཀྱི་ནང་འོས་བསྡུ་བྱས་དེ་ཚོ་ཁ་ཐུག་ལས། སྔས་མ་དེ་ང་ཚོ་འོས་བསྡུ་བྱས་དེ་འདྲ་ཅིག་ལ་ཡ། དེ་དུས་སན་ཧྥ་རན་སིས་ཀོ་ཡིན་ན་ཅིག་ལ་ཡིན་པ་ཡོད། ང་དེ་དུས་དེ་སྐྱོན་བརྗོད་བྱས་བྱུང་། ཅིག་ང་ཚོ་བོད་མིའི་ནང་ནས་ཅིག་འོས་བསྡུ་བྱས་ཐོག་ལ་ཡ་ཞུགས་མཁན་དེ་གྲངས་ཀ་ཉུང་ཉུང་རུ་ཆགས་འདུག་ག་འདི་ཁུར་མེད་པ་བྱས་བྱས་དེ་ན་ཡག་པོ་ཡོད་མ་རེད་ཟེར་འདི་འདྲ་ལབ་རྒྱུ་བྱུང་ར། དེ་རིང་འདི་འདིའི་ལས་བསྡོམས་ནང་ལ་བཤད་བཞག་དེ་བྱས་ན་ཁྱེད་རང་ཚོ་མང་པོ་ཅིག་གིས་དོ་ཁུར་བྱས། སེམས་ཁུར་བླངས། ཡག་པོ་ཆགས་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ག་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་གཙོ་བོ་རུ་དེ་རྒྱ་གར་ནང་ལ་ཡོད་རེད། ད་ལྟ་དེའི་དེ་ང་ཚོ་སྤྱི་པའི་འགྲོ་སོང་གཏོང་ཡ་ཅིག་དགོས་ཀྱི་ཡོད་རེད། ད་ག་ཅིག་ཁྱེད་རང་ཚོས་ང་ཚོ་སྤྱི་པའི་ཅིག་ད་ལྟ་ཕ་གིའི་དཔྱ་ཁྲལ་དངུལ་འབབ་བསྡུ་ཡ་དེ་དེ་ཁྱེད་རང་ཚོ་ད་ལྟ་བར་དུ་ཧུར་ཐག་བྱས་ཤག་ལ། ད་དུང་ཡིན་ནའི་ཅིག་ཧུར་ཐག་བྱེད་ཡ་གི་དེ་ད་ལྟ་ཡིག་ཐོག་ལ་བཀོད་བཞག་པ་དེ་དེ་ཡག་པོ་ཆགས་བྱུང་ཤག་ཙང་ཁྱེད་རང་ཚོ་དེ་ཡིག་ཐོག་ལ་བཀོད་པ་དེ་དེ་ཅིག་ཚགས་ཚུད་ཐག་ཆོད། ཨ་ནི་བྱེད་བྱ་དེ་ཚོའི་གྲས་དེ་ཡག་པོ་འདུག་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ང་རང་ཚོ་ཅིག་ལས་ཀ་གང་དང་གང་ཡིན་ན་ཡང་ཅིག་འགོ་བཙུགས་པའི་ཁ་ཐུག་ལ་ཡ་ཅིག་ཚང་མས་ཅིག་ཧུ་རི་རི་རུ་ཅིག་ཨ་གསར་དང་སྦྲགས་བྱས་ཡོད་བསྡད་མཁན་ཞིག་ཡང་རིམ་པས་རིམ་པས་ཀྱིས་ཕར་དུས་ཚོད་ནམ་སོང་གིས་ཡང་དོ་སྣང་རུ་ཁོ་ཅིག་ད་ཆ་ཆེན་བཟོ་ཅིག་སྒང་ལ་ཕྱིན་བྱས་ཡང་དོ་སྣང་ཏོག་ཆུང་འགྲོ་ཡ་བཟོ་འདྲ་དེ་འདྲས་ད་ཡོང་གི་ཡོད་རེད། ས་དེ་འདྲས་མ་ཡོང་བ་ཅིག་གིས་ཁྱེད་རང་ཚང་མ་ལོག་གིས་ཧུར་ཐག་བྱས་བྱས་རེད་ད། གཅིག་གིས་གཅིག་ལ་རྟིང་སྐུལ་བཏང་ཨ་ནི་ཧུར་ཐག་བྱེད་ཤོག་ཨ་ནི་ཕྱོགས་གཅིག་ནས་བོད་གང་ལྟར་གནས་ཚུལ་དེ་གི་གོང་དུ་ལབ་པ་ནང་བཞིན་རེད། ད་འདས་པའི་ལོ་59ནས་བརྩིས་ན་ལོ་50ལྷག་ཕྱིན་པ་རེད། 49ནས་བྱས་བརྩིས་པ་ཡིན་ན་ད་ལོ་60ལྷག་ཕྱིན་བསྡད་ཀྱི་ཡོད་རེད། ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ནས་བྱས་ནས་ད་49ནས་ག་ད་དུས་ཀྱི་འགྱུར་བ་ཆེན་པོ་དེ་བྱུང་བ་རེད། ས་དེ་འདྲས་ཅིག་གིས་ད་ད་ཆ་ལོ་50 60ཕྱིན་པའི་མཚམས་ལ་ཡ་རྩ་བའི་ཅིག་བོད་མིའི་ཐོག་ལ་ཡ་ཕལ་ཆེར་ཅིག་རྣམ་པ་འདྲ་མི་འདྲའི་འོག་ནས་གང་ལྟར་བོད་པ་དཀའ་ངལ་འཕྲད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ད། ད་རང་བཞིན་གྱིས་ཅིག་ང་ཚོ་བོད་མི་རིགས་འདི་སོ་སོ་སྤོབས་པ་ཡོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། སྤོབས་པ་བྱེད་ཡག་གི་རྒྱུ་མཚན་ཡོད་རེད། ང་རང་ཚོ་ལ་ཡ་སྐད་ཡིག་ཟུར་དུ་ཡོད་པ། ང་རང་ཚོའི་ཡི་གེ་ཆ་བཞག་ནས་ཕྱུག་ཐག་ཆོད། ཨ་ནི་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་གཙོ་བོ་སངས་རྒྱས་ཀྱི་ད་ཆོས། སངས་རྒྱས་ཀྱི་ཆོས་ཟེར་དུས་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་ར་བོ། ཞལ་འདོན་གནང་བསྡད་ཡ་བཟོ་འདྲ་སྐད་ཆ་མ་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེའི་ནང་ལ་མང་ཆེ་དེ་དེ་ལྟ་གྲུབ་སྐོར་བཤད་ཡོང་གི་ཡོད་རེད། མིའི་བསམ་བློ་གཏོང་ཡག་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡག་ཅིག་བཤད་ཡོང་གི་ཡོད་རེད། དེ་དང་ཆབས་ཅིག་དངོས་པོའི་གནས་ཚུལ་མང་པོ་ཞེ་པོ་ཅིག་གི་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཤེས་བྱའི་རྣམ་གྲངས་ཅིག་ལ་ཕལ་ཆེར་ཆགས་བསྡད་པའི་བཟོ་ཞིག་རེད། དེ་འདྲ་ཡིན་དུས་གང་ལྟར་སོ་སོའི་མི་རིགས་རང་ཚུགས་ཐུབ་པ་ཞིག་བྱས་བྱས། དེ་འདྲའི་ཅིག་གིས་ད་ལོ་སྟོང་ཕྲག་རིང་འདུག་བསྡད་པ་ཡིན་དུས་ཙང་ནས་ང་རང་ཚོ་མི་རིགས་རང་བཞིན་གྱི་སྤོབས་པ་ཅིག་ཡོད་རེད། དེ་འདྲའི་གི་སྤོབས་པ་ཅན་གྱི་མི་རིགས་ཅིག་སྒང་ལ་ད་བོད་མིས་ག་གེ་ཤེས་ཀྱི་མེད་པའི་བཟོ་འདྲ་ཞིག་དང་ག་གེ་འཇོན་གྱི་མེད་པའི་བཟོ་འདྲ་ཞིག་བྱས་བྱས། ཨ་ནི་མཐོང་ཆུང་ཁྱད་གསོད། དབང་ཡོད། འདི་འདྲ་ཅིག་ཆགས་ཡོང་དུས་ཙང་ནས་ཁོ་ནད་མ་ཁྱབ་པའི་གནས་ཚུལ་རང་བཞིན་གྱིས་ཡོང་གི་རེད་བ། 50འི་ནང་གི་མི་རབས། དེ་ནས་ད་60 70དེ་ཚོའི་ནང་གི་མི་རབས་མང་པོ་ཅིག་ནི་རྫོགས་ཚར་རེད། ད་རིགས་གཅིག་ད་རྒས་ཤིང་འཁོགས་པ་ཆགས་ཅིག་བསྡད་ཡོད་རེད། ད་གཞོན་སྐྱེས་མི་རབས་གསར་པ་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་འདི་མི་རབས་གསར་པ་ཐོན་གྱི་ཐོན་གྱི་ལ་ཅིག་སེམས་མ་རངས་པ་ཅིག་ནད་མ་ཁྱབ་པ་དེ་མུ་མཐུད་ནས་བསྡད་བསྡད་ཀྱི་འདུག་པ། གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་ག་འདྲ་ཞིག་བྱུང་ཡོད་མེད་དེ་བོད་པའི་མི་རབས་གསར་པ་གཞོན་སྐྱེས་དེའི་དེ་གི་ད་བསམ་བློ་གཏོང་སྟངས་དེ་གི་ཤེས་ཡག་རེད་པ། ཅིག་རྒྱ་གར་ལ་ཡིན་ནའི་བོད་ནས་ཡོང་མཁན་དེ་འདྲའི་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། ཕྱི་རྒྱལ་དུ་བ་ལས་བོད་ནས་ཡོང་བསྡད་པ་དེ་འདྲའི་སློབ་ཕྲུག་སོགས་དེ་འདྲའི་ཐུག་བསྡད་ཡ་ཡོང་བསྡད་ཀྱི་འདུག་ཚང་མ་ལོ་ཁ་གཅིག་གྲགས་རེད་ཤག་མི་རིགས་ཀྱི་ གང་ལྟར་སུ་དཀའ་ངལ་འཕྲད་པ་དེ་ཅིག་སེམས་ཕ་གི་མ་རངས་པ་བྱས་བྱས། དེ་དཀའ་ངལ་དེ་ག་འདྲ་ཟིན་ད་སེལ་ཐུབ་ཡ་ཅིག་གི་སེམས་ཤུགས་དཔེ་སྒྲིལ་བསྡད་མཁན་ཤ་སྟག་ཞིག་རེད་འདུག་བ། ལྷག་དོན་2008ཀྱི་ད་གནས་ཚུལ་བྱུང་བའི་རྗེས་ལ་ཡ་ད་བོད་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཅིག་སོ་སོའི་ད་མི་རིགས་ཀྱི་ཐོབ་ཐང་སྒང་ལ་ཡ་བསམ་བློ་གཏོང་ཡ་དེ་ཞེ་པོ་ཤུགས་ཆེན་པོ་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས། ངས་ནམ་རྒྱུན་ཡང་འདི་རྒྱ་མི་དེ་འདྲའི་ཐུག་དུས་ཙ་ནས་ངས་བཤད་ཀྱི་ཡོད། རྒྱ་བོད་མི་རིགས་འདི་གསར་པ་འབྲེལ་བ་བྱུང་བ་མ་རེད། ལོ་སྟོང་ཕྲག་རིང་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་རེད། ང་ཚོ་དངོས་གནས་གཅིག་གིས་གཅིག་ལ་ཡ་འཆམ་པོ་བྱས། གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། དཔེར་ན་རྒྱ་ནག་གོང་མ་མང་པོ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱས། སངས་རྒྱས་ཀྱི་ཆོས་ལ་ཡ་དད་གུས་བྱས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་ངོས་ནས་ཆ་བཞག་ནས་དེ་དེ་བཞིན་བྱས་ནས་ཡང་ཅིག་རྒྱ་ནག་ནས་ཅིག་དར་གོས་ཆེན་རུ་དེ་འདྲས་དང་ཅིག་དེ་འདྲས་རུ་དེ་འདྲས་ཨེ་ནི་ཅིག་རྒྱ་ནག་ནས་ཚུར་ཡོང་ཡག་གི་ཡ་དེ་འདྲས་ལ་དོ་སྣང་རུ་བྱས་བྱས་གང་ལྟར་དམིགས་བསལ་གྱི་ད་འདུག་ཟེར་ད་ལོ་སྟོང་ཕྲག་རིང་ལ་བསྡད་པ་རེད། ད་དེ་རིང་ཁ་སང་ད་ལོ་རབས་བཅུ་ཕྲག་ཁ་ཤས་དེའི་རིང་ལ་ཡ། ད་ག་རོ་གཅིག་གིས་ད་ཐབས་སྐྱོ་པོ་ཞིག་རེད། གང་ལྟར་མི་རིགས་ཀྱི་འགལ་ཟླའི་གནས་ཚུལ་ཅིག་ཆགས་ཡོང་གི་འདུག་བ། ངས་རྒྱ་མི་ཚོར་བཤད་བསྡད་ཀྱི་ཡོད། དེ་ཐབས་སྐྱོ་པོ་ཞིག་རེད། ལོ་སྟོང་ཕྲག་རིང་ལ་ཡ། མཛའ་བརྩེ་བྱས་ནས་གཅིག་གཅིག་ལ་ཡ་གུས་ཞབས་བྱས་བསྡད་བསྡད་ཡ་དེ་ད་ཆ་འགལ་ཟླ་བྱས་བྱས། གཅིག་གིས་གཅིག་ལ་དོགས་པ་བྱེད་ཡ། དེ་འདྲས་ཀྱི་རྣམ་འགྱུར་ཞིག་མཐོང་བསྡད་ཡ་དེ་ཐབས་སྐྱོ་པོ་ཞིག་རེད། དེ་ང་ཚོ་བོད་པས་བྱས་པ་མ་རེད། ཅིག་དབང་སྒྱུར་བྱེད་མཁན་གྱི་ཅིག་ད་མི་མང་པོ་ཅིག་གིས་ཁོ་ག་ད་དངོས་ཡོད་གནས་ཚུལ་དེ་མ་ཤེས་པ་བྱས། དངོས་ཡོད་གནས་ཚུལ་ཤེས་པ་ཡིན་ནའི་ཤེས་བཞིན་དུ་ཁྱད་གསོད་བྱས། དེ་འདྲས་ཀྱི་འོག་ནས་ད་གནས་ཚུལ་བྱུང་བ་རེད། ས་དེ་འདྲ་ཞིག་གི་ད་གནས་སྟངས་འོག་བསྡད་འདུག་བ། ས་ད་བོད་ནང་གི་མི་དེ་ཡིན་དེ། སེམས་ནས་ནད་མ་ཁྱབ་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཁ་ནས་སྟོན་ཡག་ཞེ་དྲག་ཁག་པོ་རེད། ད་འུ་ཐུག་པའི་ཁ་ཐུག་ལ་ཡ་ད་ཅིག་ངོ་རྒོལ་སྐད་འབོད་འདྲ་བྱས་བྱས་ཨེ་དེ་ནམ་སང་དྲག་གནོན་བྱས་བྱས་འགྲོ་བསྡད་དུས། གང་ལྟར་ཡང་ཡིན། རང་དབང་ལྡན་པའི་ཐོག་ནས་སེམས་ཀྱི་ཚོར་བ་དེ་ཤོད་ཡག་གི་གོ་སྐབས་མེད་པ་ཡིན་དུས། ད་ང་ཚོ་དེ་རང་དབང་ལུང་པ་ཡོད་བསྡད་པ་དེ་ཡིན་དེ་གི་ད་རང་དབང་གི་གོ་སྐབས་དེ་ཡོད་པ་ཡིན་དུས་ང་རང་ཚོའི་སེམས་ཀྱི་ནང་གི་སྡུག་བསྔལ་དེ་ཤོད་ཡག་གི་གོ་སྐབས་ཡོང་གི་ཡོད་རེད་ལ། ཐོབ་ཐང་ཡོད་རེད། བྱས་ཙང་ང་ཚོ་དེ་ཡིན་དེ། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་100000་ལྷག་ཙམ་དེ་སོ་སོའི་དོན་དག་དང་ཅིག་སོ་སོའི་ད་བོད་ཀྱི་ཁེ་ཕན་སྒྲུབ་ཡག་གི་སྐད་ཆ་ཞིག་མ་རེད། གཞིས་ལུས་རྒྱ་ཆེའི་མི་མང་ས་ཡ་6་ཙམ་ཡོད་བསྡད་པ་དེ་གི་དེ་གི་ང་ཚོ་ཚབ་བྱས་བྱས་ད་དེ་མི་དགོས་ཆོད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ང་ད་ལྟ་བར་དུ་ང་ད་ཚང་མས་མི་ཧུར་ཐག་པ་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་དེ་ཟེར་ཡ་གཅིག་ཡིན། ཨ་ནི། ང་རང་ཚོས་ད་ངས་བཤད་མ་ཐག་པ་ནང་བཞིན་བོད་རང་ཉིད་ལ་ཡ་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་ཅིག་ད་དེ་ཨ་ནི་ཅིག་བོད་ཀྱི་ཁྱད་གསོད་དང་ཅིག་གི་སྒོ་གང་ས་ནས་དམ་དྲག་བྱས་བྱས། དེ་འདྲས་ཀྱི་རྐྱེན་པས་ད་ནད་མ་ཁྱབ་པའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ན་ཡང་སོ་སོའི་ཆོས་དང་རིག་གཞུང་དེ་བདག་པོ་རྒྱག་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བོད་ནང་ལ་ཡ་བོད་མིའི་ཆོས་དང་རིག་གཞུང་སྤོབས་པ་བྱེད་འོས་པ་དེ་ད་ཉམས་ཆག་འགྲོ་གི་ཟེར་ནས་ནད་མ་ཁྱབ་པ་ཞིག་དུས་ཙང་ནས་ང་ཚོ་དེ་རང་དབང་ལུང་པ་ཡོད་མཁན་ཚོས་བོད་ནང་ལ་སྲོག་བློས་བཏང་གིས་ཨ་ནི་འཐབ་རྩོད་བྱེད་ཡག་གི་བོད་མིའི་ཆོས་དང་རིག་གཞུང་དེ་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཁོ་ལྷོད་ཡངས་རབ་བྱས་བྱས་འདུག་བྱས་ལས་པ་ཡིན་ན་ཐབས་སྐྱོ་པོ་ཤར་བ། གཉིས་ནས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་མི་ཚེ་གཅིག་བདེ་སྐྱིད་ལྡན་པ་འབྱུང་ཡག་དོན་དག་ལ་བཤད་ཀྱི་ཡོད་རེད། རེད་མ་གཏོགས་མི་ཚེ་དང་འབྲེལ་བ་མེད་མཁན་གཅིག་གིས་གཅིག་ཉི་མ་ཉིན་མཚན་འདོན་པ་འདོན་བསྡད་ཡག་སྐད་ཆ་ཅིག་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་མཁན། རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པ་འདི་འདྲས་འདི་ ཤེས་པ་ཡིན་ན་སོ་སོའི་མི་ཚེ་བསམ་བློ་གཏོང་ཡ་ཁོ་ར་ཏན་ཏན་བསམ་བློ་གུ་ཡངས་རུ་འགྲོ་ཡ། བསམ་བློ་སྙིང་སྟོབས་འཕེལ་ཡ། དཀའ་ངལ་ག་ཚོད་བྱུང་ནའི་གདོང་ལེན་བྱེད་ཐུབ་ཡ། རྐྱེན་ངན་བྱུང་པ་ཡིན་ན་རྐྱེན་ངན་གྲོགས་སུ་འགྱུར་ཐུབ་ཡ། ལྟས་ངན་གཡང་དུ་ལེན་ཟེར་ཡ་དེ་འདྲས་བྱེད་ཐུབ་ཡ་བྱུང་གི་ཡོད་རེད། སྤྱིར་བཏང་མི་གཅིག་གིས་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨ་ནི་སྲོག་རླུང་འཕར། ཨ་ནི་རྒྱག་རེས་རྒྱབ། ཨ་ནི་རང་ཤི་རྒྱབ་ཡ་སོགས་རོ། དེ་འདྲས་ཡོང་ཡག་གི་གནས་སྟངས་དེའི་འོག་ལ་ད་དུང་རྐྱེན་ངན་བྱུང་བའི་ཁ་ཐུག་ལ་སྙིང་སྟོབས་གོང་ནས་གོང་དུ་འཕེལ་ཡག་དང་། དཀའ་ངལ་ཨ་ནི་གཡང་དུ་བླངས་བྱས། དཀའ་ངལ་གྲོགས་སུ་འགྱུར་ཡག་དེ་འདྲ་བྱེད་ཐུབ་ཡག་ཞིག་འདུག་ག། དེ་སོ་སོ་མི་ཚེ་སྒེར་གྱི་ངོས་ནས་ཆ་བཞག་ནས་ཕན་གྱི་ཡོད་རེད། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་བསྡད་དེ། སོ་སོ་སྒེར་གྱི་མི་ཚེ་ལ་ཡ་འབྲེལ་བ་མེད་བསྡད་མཁན་ཞིག་ཡིན་པ་ཡིན་ན་ཡང་གནས་ཚུལ་ཁ་ཁ་རེད། དེ་མ་རེད་པ། སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་དེ་གིས་ཕན་གྱི་འདུག་ག། དེ་རིང་ཁ་སང་བོད་ཀྱི་ཆོས་དང་རིག་གཞུང་ནང་ལ་དོ་སྣང་བྱེད་མཁན་སྔར་བོད་ཀྱི་སངས་རྒྱས་ཀྱི་ཆོས་གོ་མ་མྱོང་ཐོས་མ་མྱོང་བའི་ས་ཆའི་ནང་ནས་དོ་སྣང་བྱེད་བསྡད་ཀྱི་འདུག་ག། མདོར་ན་ཚན་རིག་པའི་ནང་ནས་ཆ་བཞག་ན་ཡང་སྤྱིར་བཏང་ཡིན་ན་ད་འདས་པའི་ལོ་བརྒྱ་ཕྲག་རིང་ལ་ཡ་ཚན་རིག་གི་རིག་པ་གསར་པ་སླེབས་བྱས་ཡོང་དུས་སྤྱིར་བཏང་ཚན་རིག་པ་ཚོས་ཡིན་ན་ཆོས་ཟེར་ལབ་དུས་ཅིག་འགྲེལ་བཤད་རྒྱག་ཡ་མེད་དེ་བར་ཅིག་ཕར་ཕྲན་བུ་ཅིག་ཕར་རྒྱང་རིང་ཙམ་བྱས་བཞག་བཞག་འདུག་ག། ད་བར་སྐབས་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱུང་བའི་རྗེས་ལ་ད་དེ་རིང་ཁ་སང་ཚན་རིག་པ་དངོས་གནས་དྲང་གནས་ཀྱི་ད་ཕ་གི་ཤེས་ཚད་ཡོད་པ། བློ་གཟུ་བོར་གནས་པའི་ཐོག་ནས་ཉམས་ཞིབ་བྱེད་ཐུབ་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ལྷག་པར་དུ་ཡང་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་དམིགས་བསལ་རང་ཅིག་ལ་བརྩིས་བྱས་ཞེ་པོ་ཅིག་འབྲེལ་བ་བྱེད་ཀྱི་འདུག་ག། དེ་ཐག་རིང་པོ་བཞག་གི་མི་འདུག་ག། དེ་གཟི་བརྗིད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སོ་སོའི་ཆོས་དང་རིག་གཞུང་དེ་བདག་པོ་བརྒྱབ་ན་རྒྱབ་རིན་ཡོད་བསྡད་པ་ཅིག་གི་རིན་ཐང་ཡོད་བསྡད་པ་ཅིག་ཆགས་བསྡད་དུས་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞིག་རེད་ཤག། སྤྱིའི་ཆ་ནས་བསམ་བློ་བཏང་ནས་གལ་ཆེན་པོ་ཞིག་རེད། སྒེར་གྱི་ཆ་ནས་བསམ་བློ་བཏང་ནས་གལ་ཆེན་པོ་རེད། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ། བོད་ཡིག་ཤེས་ཙམ་ཞིག་དང་། འདོན་པ་ར་བ་ཁ་ཤས་ཤིག་བཏོན་ཤེས་ཙམ་ཞིག་གིས་ཤེས་ཀྱི་ཡོད་མ་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ་སློབ་དེབ་རེད་འདུག་ཨ། དེ་སློབ་དེབ་རང་ལ་ཡ་རྩིས་བྱས་དེ་སློབ་སྦྱོང་བྱས་ཡོད་བསྡད་པ་ཅིག་རེད། བཀའ་འགྱུར་བསྟན་འགྱུར་ལབ་དུས་ཕྱག་མཆོད་འབུལ་བྱས་ཞིག་ལ་ཕར་བལྟས་བཞག། ཨ་ནི་ཉིན་རེ་ཉིན་རེ་སོ་སོ་ཅིག་འདོན་པ་རུ་བཏོན། ཅིག་སྔགས་རུ་ཞིག་བགྲངས་བྱས་བསྡད་དེ་ཡ་དེ་མ་རེད་ད། ཤེས་སོང་ང་། འདོན་པ་འདོན་སྨོན་ལམ་རྒྱབ། ཅིག་གཟུངས་སྔགས་རུ་བགྲངས་བསྡད་ཡ་དེ་འཛམ་བུ་གླིང་གི་ཆོས་ལུགས་ཕལ་ཆེར་ཡོད་རེད། ཡེ་ཤུ་ཡིན་ནའི་ཡོང་གི་འདུག་ག། ཁ་ཆེ་ཡིན་ནའི་ཡོང་གི་འདུག་ག། ཧིན་དུ་དེ་བས་ཀྱང་ནས་མང་ཆེ་ཡོད་རེད་པ་ད། ད་བོད་ཀྱི་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་འདི་རྣམ་དཔྱོད་ཀྱི་རྩལ་ལས་ཐོན་བསྡད་པའི་ལེགས་བཤད་མང་པོ་ཡོད་བསྡད་པ་ཅིག། སྤྱིར་མི་སངས་རྒྱས་ཀྱི་ཆོས་ཅིག་ཡུལ་གྲུ་མང་པོ་ཅིག་ལ་ཡང་སངས་རྒྱས་ཀྱི་ཆོས་ཡོད་རེད། མང་པོ་ཅིག་ནི་པཱ་ལིའི་ཆོས་བརྒྱུད་ཡིན་པ་རེད། ད་རྒྱ་ནག་གིས་མཚོན་པའི་ཡུལ་གྲུ་མང་པོ་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཡོད་རེད། རེད་དེ་ཡིན་ནའི་བོད་ལ་ཡ་པཱ་ལིའི་ནང་ལ་ཡོད་བསྡད་པའི་ཅིག་འདུལ་བ་དང་ཅིག་དེ་མིན་གྱི་ཅིག་ད་མངོན་པའི་གཞུང་དེ་ཡི་དེ་གཙོ་ཆེ་དེ་ཡི་དེ་ཡོད་རེད། དེ་ཡི་དེ་ཡོད་པའི་ཐོག་ལ་ཡ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཅིག་གྲུབ་མཐའ་བཞི་ཀ་གི་གཙོ་བོ་ཨ་ནི་གྲུབ་མཐའ་གོང་མ་གཉིས་ཀྱི་རྣམ་གཞག་དེ་ཡི་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་དེ་ངས། དེ་ཡི་དེ་གི་ལྟ་གྲུབ་དེ་ཡི་དེ་གཏན་ལ་འབེབས་པའི་ཐབས་ལམ་རུ་དེ་ཚད་མའི་ལམ་ལ་བརྟེན་ནས་གཏན་ལ་འབེབས་ཀྱི་ཡོད་རེད། དེ་འདྲ་དེ་ཕལ་ཆེར་བོད་ཀྱི་ནང་ཆོས་རྐྱང་རྐྱང་ལ་མ་གཏོགས་རྒྱ་ནག་ལ་མི་འདུག་ག། ཨ་ནི་རྒྱ་ནག་བརྒྱུད་ནས་དར་བའི་ཀོ་རི་ཡ་དང་ཉི་ཧོང་དང་ཝེ་ནམ་དང་དེ་ཚོ་ལ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་གཙོ་བོ་མི་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་དེ་དུས་ནས་མར་ད་ཅིག་གཏན་འབེབས་དང་གསར་གཏོད་གནང་བཞག་པ་འདི་མཁན་ཆེན་ཞི་བ་འཚོ་རང་ཉིད་ཨ་ནི་ལྟ་གྲུབ་སྨྲ་བ། དབུ་མ་པའི་གྲུབ་མཐའ་འཛིན་མཁན། གྲུབ་མཐའ་འཛིན་པ་ཙམ་དུ་མ་ཟད་པའི་གྲུབ་མཐའ་རང་རྐང་འཛིན་མཁན་ཅིག་གི་དམིགས་བསལ་གྱི་རང་རྐང་འཛིན་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་མཁན་ཆེན་ཞི་བ་འཚོ། ཨ་ནི་དེའི་རྗེས་འབྲང་སློབ་དཔོན་ཀ་མ་ལ་ཤཱི་ལ། དེ་དང་ཆབས་ཅིག་མཁན་ཆེན་ཞི་འཚོ་ཡབ་སྲས་གཉིས་ཀ་ལོ་ཚད་མའི་གཞུང་ལ་ཞེ་པོ་ཅིག་གི་མཁས་པ་རེད་འདུག་བ། བྱས་ཙང་བོད་ལ་ཡང་སངས་རྒྱས་ཀྱི་ཆོས་འཛུགས་མཁན་གཙོ་ཆེ་ཅིག་ མཁན་ཆེན་ཞི་འཚོ་ཡབ་སྲས་ཆགས་ནས་ཡོང་བ་ཡིན་དུས་ཙང་ནས་མཁན་ཆེན་ཞི་བ་འཚོ་དང་དེ་ནས་ཡིན་ནི་དེ་དག་ཐེར་རྒྱུན་སྐྱོང་གནང་ཡག་མཁན་ཆེན་དེ་སློབ་དཔོན་ཀ་མ་ལ་ཤཱི་ལ་ཞེས་གནང་བ་ཡིན་དུས་ཙང་ནས་ཁོ་ན་གཉིས་རང་ཚད་མའི་གཞུང་ལ་དོ་སྣང་བཞག་ཡོད་པ་ཡིན་དུས་ཙང་ནས་བོད་ཀྱི་དཔེར་ན་ས་པཎྜི་ཏ། བོད་རང་གི་མཁས་པའི་ནང་ནས་ཚད་མའི་གཞུང་རང་རྩོམ་མཛད་མཁན་དེ་འདྲ་བྱུང་བ་རེད། ཕལ་ཆེར་རྒྱ་ནག་ནང་དེ་འདྲ་ཡོད་ས་མ་རེད། ཚད་མའི་གཞུང་ཆ་བཞག་ན་ངས་ཤེས་ཚོད་བྱས་ན། སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཟེར་ཡ་དེ་རྒྱ་སྐད་ནང་ལ་བསྒྱུར་ཡོད་རེད་ས། དེ་རེད་མ་གཏོགས་གཞན། ཚད་མ་ཀུན་བཏུས་དང་། ད་ག་ནང་བཞིན་གྱི་སློབ་དཔོན་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཚོའི་གྲས་དེ་རྒྱ་ཡིག་ནང་ལ་བསྒྱུར་མེད་པའི་སྐད་ཆ། རྩ་བ་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་རེད། རེད་དེ་ཡིན་ནའི། གཞུང་ཆ་ཚང་བ་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཞུང་ཆ་ཚང་བ་ཅིག་ཕལ་ཆེར་བྱུང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ལ་ཡོད་བསྡད་པའི་ནང་ཆོས་འདི། ངས་ད་རེས་ཁ་སང་ད་གནས་ཚུལ་མང་པོ་ཞིག་ཞིབ་འཇུག་བྱས་ནས་ཕྱོགས་བསྡོམས་བྱས་ཡོང་དུས་ཙང་ནས་བོད་ཀྱི་སངས་རྒྱས་པའི་ཆོས་ནང་ཆོས་འདི་ད་ནང་ཆོས་ཀྱི་ལྟ་གྲུབ་རྒྱ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ནང་ཆོས་ཀྱི་ག་སོག་རེད། ཆོས་བརྒྱུད་སྲོལ་རྒྱུན་འདི་ཧ་ལམ་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཀྱི་རེད་ཟེར་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གི་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ལབ་དུས་ཙང་ནས་སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ད་མང་པོ་ཞིག་ཡོད་པ་དེ་ཚོ་ད་ཅི་འདྲ་ཅིག་སོང་ཅིག་སྒང་ལ་བཞག་ནས་ཆོས་དད་ཡོད་ནའི་ཡག་པོ་རེད། ཆོས་དད་མེད་ནའི་འགྲིག་རེད་ཟེར་བཤད་བསྡད་ཡ་འདི་རང་ཕལ་ཆེར་མ་རེད། ད་ངས་གནས་ཚུལ་ཞིབ་ཚགས་རུ་བཏང་ཅིག་བཤད་པ་ཡིན་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེའི་དེ་བརྗོད་བྱ་ཚུར་སྡེ་ཚན་ཕྱེ་བ་ཡིན་ན། ཚན་རིག་གི་སྡེ་ཚན་གཅིག་འདུག་ག། ལྟ་གྲུབ་ཀྱི་སྡེ་ཚན་གཅིག། དེ་ནས་ཆོས་རང་གི་སྡེ་ཚན་གཅིག། ཟེར་སྡེ་ཚན་གསུམ། ད་བར་སྐབས་ནས་ད་ན་ནིང་ནས་བྱས་ནས་ང་ཚོ་ལས་ཀ་ཞིག་བཙུགས་ཀྱི་ཡོད་རེད། ལས་ཀ་ཞིག་འགོ་བཙུགས་བྱས་ད་ལས་ཀ་དེ་བྱས་དང་བྱེད་བཞིན་པ་རེད། བཀའ་འགྱུར་བསྟན་འགྱུར་དེའི་ནང་ལོགས་ནས་བརྗོད་བྱ་དོན་ཚན་གསུམ་དེ་ཕྱེ་ནས། ཚན་རིག། ལྟ་གྲུབ། ནང་ཆོས། དུམ་བུ་གསུམ་ཕྱེ་བྱས། དེ་ཕྱེ་དགོས་ཡག་གི་རྒྱུ་མཚན་དེ། ནང་ཆོས་དེ་ནང་པ་ཚོའི་དོན་དག་སྐབས་ནས་ད་ན་ནིང་ནས་བྱས་ནས་ང་ཚོ་ལས་ཀ་ཞིག་བཙུགས་ཀྱི་ཡོད་རེད། ལས་ཀ་ཞིག་འགོ་བཙུགས་བྱས་ད་ལས་ཀ་དེ་བྱས་དང་བྱེད་བཞིན་པ་རེད། བཀའ་འགྱུར་བསྟན་འགྱུར་དེའི་ནང་ལོགས་ནས་བརྗོད་བྱ་དོན་ཚན་གསུམ་དེ་ཕྱེ་ནས། ཚན་རིག། ལྟ་གྲུབ། ནང་ཆོས། དུམ་བུ་གསུམ་ཕྱེ་བྱས། དེ་ཕྱེ་དགོས་ཡག་གི་རྒྱུ་མཚན་དེ། ནང་ཆོས་དེ་ནང་པ་ཚོའི་དོན་དག་རེད། ནང་པ་མེད་མཁན་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། ད་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དང་ཚན་རིག་དེ་འཛམ་བུ་གླིང་ཀུན་ལ་ཁྱབ་ཐུབ་ཡག་ཆགས་བསྡད་ཀྱི་ཡོད་རེད། དགོས་མཁོ་ཡོད་དུ་ཆགས་བསྡད་ཡོད་རེད། ས་ད་བར་དུ་ང་ཚོ་ཚན་རིག་མཉམ་དུ་ལ་ཡང་འབྲེལ་བ་བྱས་ཡོང་དུས་གཙོ་བོ་དེ་ནང་ཆོས་ནས་བཤད་བཞག་པའི་ཚན་རིག་གི་ཕྱིའི་དངོས་ཁམས་རིག་པ། དེང་དུས་ཀྱི་དེང་རབས་ཀྱི་ཚན་རིག་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། དེ་དང་དེ་འདྲ་གི་སྡེ་ཚན་མང་པོ་ཞིག་ནང་ལོགས་ལ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ནང་སེམས་ཁམས་རིག་པའི་སྐོར་ལ་ཚན་རིག་གི་ནུབ་ཕྱོགས་ཀྱི་ཚན་རིག་དེང་རབས་ཀྱི་ཚན་རིག་ཞེ་དྲག་ད་གསར་པ་རེད་ཤག་ཚད་དམའ་པོ་ཞིག་རེད། སྤྱིར་རྒྱ་གར་དེའི་ནང་ཚན་ནས་ནང་ཆོས་ཀྱི་གཞུང་ནང་ནས་གསུངས་བཞག་པའི་ནང་སེམས་ཀྱི་ཚན་རིག་སྐོར་དེ་ཞེ་པོ་ཅིག་རྒྱ་ཆེན་པོ་འདུག་བ། བྱས་ཙང་ཚན་རིག་པ་ཚོས་གཞི་ནས་ཚུར་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཚུར་སློབ་སྦྱོང་བྱས་ནས་དེའི་ནང་ནས་ཚུར་ལེགས་བཤད་རུ་ཚུར་བླངས་བྱས་དོ་སྣང་བྱེད་བསྡད་ཀྱི་འདུག་དེ་དང་ཆབས་ཅིག་ནང་ཆོས་ཀྱི་ལྟ་གྲུབ་ནང་ནས་དོ་སྣང་བྱེད་ཡ་དེ་འདྲས་བྱེད་བསྡད་ཀྱི་འདུག་ས་འདི་ཡི་དེ་གང་ལྟར་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་བཀའ་འགྱུར་བསྟན་འགྱུར་ནང་ལོགས་འདུག་ཕ་གི་ག་སོག་རེད། ཆེད་མངགས་སྦྱངས་ན་མ་གཏོགས་ཁོ་རང་མངོན་གསལ་མེད་པའི་བཟོ་ཞིག་བསྡད་པ་རེད་པ། ད་དེ་ཚོ་ཟུར་དུ་སྡེ་ཚན་ཕྱེ་བྱས་བཟོ་གི་ཡིན་ན། ཨེ་ནི་དབྱིན་ཇི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་། དེ་ལ་སོགས་པའི་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡག་དེ་འདྲའི་རིམ་པས་ཡོང་གི་རེད་ལ། དེ་བྱུང་ན་ཅིག་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་ཡ་ཏན་ཏན་ཉམས་ཞིབ་བྱེད་མཁན་ཚོ་ལ་ཕན་གི་རེད་ལ། ཡང་ཅིག་ཕ་གི་སྤྱིར་བཏང་གི་ད་ཕ་གི་ག་སོག་རེད། དངོས་ཡོད་གནས་ཚུལ་གྱི་འགྲེལ་བཤད་རྒྱག་ཡག་ལ་ལྟ་གྲུབ་འདྲ་མི་འདྲའི་འགྲེལ་བཤད་རྒྱག་ཡག་ལ་ཡ། མིའི་རྣམ་དཔྱོད་འཕེལ་ཡག་ལ་ཁྱད་པར་ཞེ་པོ་ཞིག་འདུག་བ། ད་དེ་འདྲ་ཡིན་དུས། ང་ཚོ་ག་ལེ་ག་ལེ་ལ་བོད་ཀྱི་ནང་ཆོས་ནས་བཤད་བཞག་པའི་ ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་དེ་གིས་འཛམ་བུ་གླིང་སྤྱིའི་ཅིག་གི་ཤེས་ཚད་གོང་དུ་སྤེལ་ཡག་ལ་ཡ་ཕྲན་བུའི་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་དྲན་གྱི། དེ་དང་ཆབས་ཅིག་ཚད་མའི་གཞུང་དང་འབྲེལ་ནས་ཕ་གིའི་རིགས་ལམ་གྱི་ཐོག་ནས་གཏན་ལ་འབེབས་སྟངས་འདི་བོད་སྐད་རྐྱང་རྐྱང་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག་ག། སོག་པོ་ཆ་བཞག་ན་འདས་པའི་ལོ་བརྒྱ་ཕྲག་མང་པོའི་ནང་ལ་བོད་ཀྱི་ནང་ཆོས་སློབ་སྦྱོང་བྱས། བོད་ཀྱི་ནང་ཆོས་ཉམས་ལེན་བྱས་ནས་སོག་པོའི་ནང་ནས་བོད་ཀྱི་ནང་ཆོས་ཀྱི་མཁས་པ་བརྒྱ་ཕྲག་མང་པོ་བྱུང་ཡོད་རེད། ལེགས་བཤད་བསྟན་བཅོས་བརྩམས་བཞག་པ་ཆ་བཞག་ནས་བརྒྱ་ཕྲག་ཡོད་རེད། ཧ་ལས་པའི་ལེགས་བཤད་འདི་འདྲ་ཡོད་རེད། ས་ཉེ་ཆར་རང་ང་སོག་པོ་འདི་འདྲ་ཁ་ཤས་ངས་དམིགས་བསལ་སྐད་ཆ་དྲིས་ཡིན། དེ་ཚོ་སོག་སྐད་ནང་ལ་ཡ་ཨེ་འདི་རྟགས་གསལ་གཏོང་ཡ་འདི་ཡོད་རེད་པས་ཞེས་པ་ནི་ཡོད་མ་རེད་ས། བྱས་ཙང་ཀ་རྟགས་གསལ་གཏོང་ཡ་འདི་བོད་སྐད་རྐྱང་རྐྱང་ལ་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག། ཨ་ནི་ཅིག་ཧིན་དི་ནང་ལ་ཡོད་མ་རེད། དབྱིན་ཇི་ནང་ལ་ག་བ་ག་བ་ཡོང་། རྒྱ་སྐད་ནང་ལ་མི་འདུག། ད་འདི་གི་འདི་ཏན་ཏན་འདི་རེད་ཤག། ཡག་པོ་ཞིག་འདུག། ཞིབ་ཚགས་པོ་ཞིག་བསམ་བློ་བཏང་ན་ང་ཚོའི་བོད་ཀྱི་མེས་པོ་གོང་མ་འདི་ཡི་འདི་ཧ་ལས་པའི་རྣམ་དཔྱོད་དང་རིག་རྩལ་ཞེ་པོ་ཅིག་རེད་ཤག། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟིན་ཙ་ནས་འདི་ཡི་འདི་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། དེང་དུས་ཀྱི་དེང་རབས་ཀྱི་ཚན་རིག་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། དེ་དང་དེ་འདྲ་གི་སྡེ་ཚན་མང་པོ་ཞིག་ནང་ལོགས་ལ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ནང་སེམས་ཁམས་རིག་པའི་སྐོར་ལ་ཚན་རིག་གི་ནུབ་ཕྱོགས་ཀྱི་ཚན་རིག་དེང་རབས་ཀྱི་ཚན་རིག་ཞེ་དྲག་ད་ལྟ་གསར་པ་རེད་ཤག། ཚད་དམའ་པོ་ཞེ་དྲག་རེད། སྤྱིར་རྒྱ་གར་དེའི་ནང་ཚན་ནས་ནང་ཆོས་ཀྱི་གཞུང་ནང་ནས་གསུངས་བཞག་པའི་ནང་སེམས་ཀྱི་ཚན་རིག་སྐོར་དེ་ཞེ་པོ་ཅིག་རྒྱ་ཆེན་པོ་འདུག་བ། བྱས་ཙང་ཚན་རིག་པ་ཚོས་གཞི་ནས་ཚུར་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཚུར་སློབ་སྦྱོང་བྱས་ནས་དེའི་ནང་ནས་ཚུར་ལེགས་བཤད་རུ་ཚུར་བླངས་བྱས་དོ་སྣང་བྱེད་བསྡད་ཀྱི་འདུག། དེ་དང་ཆབས་ཅིག་ནང་ཆོས་ཀྱི་ལྟ་གྲུབ་ནང་ནས་དོ་སྣང་བྱེད་ཡ་དེ་འདྲ་བྱེད་བསྡད་ཀྱི་འདུག། ས་འདི་ཡི་དེ་གང་ལྟར་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་བཀའ་འགྱུར་བསྟན་འགྱུར་ནང་ལོགས་འདུག་ཕ་གི་ག་སོག་རེད། ཆེད་མངགས་སྦྱངས་ན་མ་གཏོགས་ཁོ་རང་མངོན་གསལ་མེད་པའི་བཟོ་ཞིག་བསྡད་པ་རེད་བ། ད་དེ་ཚོ་ཟུར་དུ་སྡེ་ཚན་ཕྱེ་བྱས་བཟོ་གི་ཡིན་ན་ཨེ་ནི་དབྱིན་ཇི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་དེ་ལ་སོགས་པའི་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡག་དེ་འདྲའི་རིམ་པས་ཡོང་གི་རེད་ལ། དེ་བྱུང་ན་ཅིག་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་ཡ་ཏན་ཏན་ཉམས་ཞིབ་བྱེད་མཁན་ཚོ་ལ་ཕན་གི་རེད་ལ། ཡང་ཅིག་ཕ་གི་སྤྱིར་བཏང་གི་ད་ཕ་གི་ག་སོག་རེད། དངོས་ཡོད་གནས་ཚུལ་གྱི་འགྲེལ་བཤད་རྒྱག་ཡག་ལ་ལྟ་གྲུབ་འདྲ་མི་འདྲའི་འགྲེལ་བཤད་རྒྱག་ཡག་ལ་ཡ་མིའི་རྣམ་དཔྱོད་འཕེལ་ཡག་ལ་ཁྱད་པར་ཞེ་པོ་ཞིག་འདུག་བ། ད་དེ་འདྲ་ཡིན་དུས་ང་ཚོ་ག་ལེ་ག་ལེ་ལ་བོད་ཀྱི་ནང་ཆོས་ནས་བཤད་བཞག་པའི་ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་དེ་གིས་འཛམ་བུ་གླིང་སྤྱིའི་ཅིག་ཤེས་ཚད་གོང་དུ་སྤེལ་ཡག་ལ་ཡ་ཕྲན་བུའི་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་དྲན་གྱི། དེ་དང་ཆབས་ཅིག་ཚད་མའི་གཞུང་དང་འབྲེལ་ནས་ཕ་གི་རིགས་ལམ་གྱི་ཐོག་ནས་གཏན་ལ་འབེབས་སྟངས་འདི་བོད་སྐད་རྐྱང་རྐྱང་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག་ག། སོག་པོ་ཆ་བཞག་ན་འདས་པའི་ལོ་བརྒྱ་ཕྲག་མང་པོའི་ནང་ལ་བོད་ཀྱི་ནང་ཆོས་སློབ་སྦྱོང་བྱས། བོད་ཀྱི་ནང་ཆོས་ཉམས་ལེན་བྱས་ནས་སོག་པོའི་ནང་ནས་བོད་ཀྱི་ནང་ཆོས་ཀྱི་མཁས་པ་བརྒྱ་ཕྲག་མང་པོ་བྱུང་ཡོད་རེད། ལེགས་བཤད་བསྟན་བཅོས་བརྩམས་བཞག་པ་ཆ་བཞག་ནས་བརྒྱ་ཕྲག་ཡོད་རེད། ཧ་ལས་པའི་ལེགས་བཤད་དེ་འདྲ་ཡོད་རེད། ས་ཉེ་ཆར་རང་ང་སོག་པོ་དེ་འདྲ་ཁ་ཤས་ངས་དམིགས་བསལ་སྐད་ཆ་དྲིས་ཡིན། དེ་ཚོ་སོག་སྐད་ནང་ལ་ཡ་ཨེ་ནི་རྟགས་གསལ་གཏོང་ཡ་དེ་ཡོད་རེད་པས་ཞེས་པ་ནི་ཡོད་མ་རེད་ས། བྱས་ཙང་ཀ་རྟགས་གསལ་གཏོང་ཡ་དེ་བོད་སྐད་རྐྱང་རྐྱང་ལ་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག། ཨེ་ནི་ཅིག་ཧིན་དི་ནང་ལ་ཡོད་མ་རེད། དབྱིན་ཇི་ནང་ལ་ག་བ་ག་བ་ཡོང་། རྒྱ་སྐད་ནང་ལ་མི་འདུག། ད་འདི་གི་འདི་ཏན་ཏན་འདི་རེད་ཤག། ཡག་པོ་ཞིག་འདུག། ཞིབ་ཚགས་པོ་ཞིག་བསམ་བློ་བཏང་ན་ང་ཚོའི་བོད་ཀྱི་མེས་པོ་གོང་མ་འདི་ཡི་འདི་ཧ་ལས་པའི་རྣམ་དཔྱོད་དང་རིག་རྩལ་ཞེ་པོ་ཅིག་རེད་ཤག། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟིན་ཙ་ནས་འདི་ཡི་འདི་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། ད་ལྟ་ཆས་ཀྱི་བློ་རྣམ་དཔྱོད་ཆས་ཀྱིས་དེ་ལ་དཔག་པ་ཅིག་གིས་ཤེས་ཀྱི་རེད། རྣམ་དཔྱོད་དེ་ཙམ་མེད་ན་དེ་ལ་དཔག་པ་ཅིག་གིས་གང་ལྟར་ཅིག་སློབ་སྦྱོང་བྱས་ནས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་བར་སླ་ང་དེ་བ་ད་གར་ཤ་ཁུ་ནུ་དེ་བ་ཕྱིན་པའི་སྐབས་དང་ཡང་ཅིག་རྒྱ་གར་ནང་དེ་བ་ལས་ཅིག་ནང་པའི་ཚོགས་པ་རུ་དེ་འདྲ་གི་ནང་ལ་འགྲོ་ཙ་ནས་འོ་ཁོང་ཚོ་ཅིག་ནང་པའི་སྐྱབས་འགྲོ་བཏོན་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་ངས་སྐད་ཆ་དྲིས་ཡོད། ཨ་ནི་སངས་རྒྱས་ལ་སྐྱབས་སུ་ཟེར་གྱི་ཡོད་རེད། སངས་རྒྱས་ག་འདྲ་ཅིག་ཡོད་རེད། ཆོས་ལ་སྐྱབས་སུ་ཟེར་གྱི་ཡོད་རེད། ཆོས་ཟེར་ན་ག་རེ་རེད། ལན་རྒྱག་ཡ་མི་འདུག་ག་ཁ་སང་ཡང་ད་གར་ཤ་ལ་ང་ཕྱིན་པའི་ཁ་ཐུག་དེ་རེད། ཁོ་ཚོ་ཡུལ་པ་དགའ་རོགས་ཅིག་དགའ་པོ་བྱས་བྱས་ང་ཐུག་ག་སླེབས་བྱུང་། ཁྱེད་རང་ཚོ་ནང་པ་རེད་པ་ཞེས་པས་ནང་པ་རེད་ཟེར། ནང་པའི་ཆོས་ཟེར་ག་རེ་ཟེར། ནང་པའི་ཆོས་ཟེར་དེ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་དེ་ནང་པའི་ཆོས་རེད་ཟེར། འོ་དེ་འགྲིག་གི། ད་འོ་ན་སངས་རྒྱས་ག་འདྲ་ཟེར་རེད། ཆོས་ག་འདྲ་ཟེར་གི་རེད། དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། ངོ་བོ་ག་རེ་རེད། ཁྱད་ཆོས་ག་འདྲ་ཡོད་ཟེར་དུས་ག་གེ་བཤད་མི་འདུག་ས་དེ་འདྲ་ཡིན་དུས། ང་རང་ཚོ་བོད་ཀྱི་ནང་ཆོས་བྱེད་མཁན་ཚོས་སློབ་སྦྱོང་ལ་དོ་སྣང་མ་བྱས་པའི་འབྲས་བུ་ལ་ནང་ཆོས་ཀྱི་གོ་རྟོགས་དེ་ཞེ་དྲག་སྐྱོ་པོ་རེད་ཤག་ད་ཆོས་སློབ་སྦྱོང་བྱེད་དགོས་རེད། ལྟ་གྲུབ་སློབ་སྦྱོང་བྱེད་དགོས་ཟེར་ལབ་པ་ཡིན་ན། ད་ཅིག་ཕྱོགས་གཅིག་ནས་གྲྭ་པ་ཡིན་དགོས་ངེས། གཉིས་ནས་ཨ་ནི་ཅིག་བཤད་གྲྭ་ཁག་གི་གྲྭ་པ་ཡིན་དགོས་ངེས་རེད། ཅིག་དེ་ཡིན་དེ་གི་ད་དཔེ་ཆ་པོ་ཏི་མང་པོ་ལྟ་ཡ་ཅིག་ལུགས་སྲོལ་ཡོད་རེད་མ་གཏོགས་གཞན་སྤྱིར་བཏང་དཔེ་ཆ་ལྟ་དགོས་ཀྱི་མེད་པའི་བཟོ་འདྲ་ཞིག་སློབ་སྦྱོང་བྱེད་དགོས་ཀྱི་མེད་པའི་བཟོ་འདྲ་ཞིག་བསྡད་ཀྱི་འདུག་ག་ད་འདི་དཔེ་ནོར་འཁྲུལ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་དེ་སྔའི་གོམས་གཤིས་ལ་ཡ། ཆོས་བྱེད་ཟེར་ལབ་པ་མ་གཏོགས་ཆོས་སློབ་སྦྱོང་བྱེད་ཟེར་ཡ་དེ་དོ་སྣང་ཟེར་བྱེད་མི་འདུག་ག་བླ་མ་འདྲ་གདན་འདྲེན་ཞུས་བྱས་དབང་བསྐུར་ཡག་བཟོ་རོགས་ཅིག་ཚེ་དབང་བསྐུར་ཡག་བཟོ་རོགས། ད་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཆོས་ཀྱི་བྱིན་རླབས་རོགས་ཆ་ཚང་ཡོང་གི་ཡོད་པའི་བཟོ་བྱེད་ད་དེ་རྗེས་ལུས་རེད། ནོར་འཁྲུལ་རེད། ཆོས་སོ་སོས་བྱེད་དགོས་རེད། ཆོས་སོ་སོས་བྱེད་པ་ལ། བཟོ་ལྟ་སོ་ལས་ཆོས་ཟེར་ལབ་པ་ནང་བཞིན་སོ་སོ་རྒྱུ་ཆ་མེད་ན་ཆོས་ག་འདྲ་བྱེད་དགོས་རེད། རྒྱུ་ཆ་སོ་སོས་བཟོ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ས་དེ་འདྲ་ཡིན་དུས་ད་ཨ་ད་དེ་ཁྱེད་རང་ཚོ་ཅིག་བགྲོ་གླེང་བྱས་ར་དེ་འདྲའི་ཅིག་ཚུགས་བྱས་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡོད་རེད་ལ། དེ་ཞེ་དྲག་ཡག་པོ་རེད། ཨེ་ནི་ཅིག་ཆོས་མ་འགྲེལ་བཤད་སྐྱོན་མཁན་དེ་འདྲའི་ཁྱེད་རང་ཚོ་གདན་འདྲེན་ཞུས་བྱས་བྱ་རྒྱུ་དེ་ཡག་པོ་ཞེ་དྲག་རེད། ཡིན་ནའི་ད་གལ་ཆེ་དེ། འགྲེལ་བཤད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཤེས་སོང་ཨ། འདི་གཅིག་ལབ་སྙིང་འདོད་བྱུང་། འོ་ད་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡག་ཟེར་མཁན་འདི་དད་པ་བྱས་ནས་བསྡད་བསྡད་པའི་སྐད་ཆ་མ་རེད། སོ་སོའི་བསམ་བློའི་ནང་ལ་ཚང་བྱས། ཤེས་སོང་ཨ། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡག་འདི་གཞོན་སྐྱེས་ཚོ་ཡིན་ནའི་སློབ་སྦྱོང་མང་ཙམ་བྱེད་ཐུབ་ཡག་ཅིག་དང་། ཨ་ནི་རྒན་པ་ཚོ་ཡིན་ནའི་ཅིག་ཞར་དང་ཞོར་ལ་ཡ་ཆོས་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་བྱེད་ཐུབ་ན་འདི་གལ་ཆེན་པོ་ཞེ་དྲག་འདུག་འདི་གཅིག་ལབ་སྙིང་འདོད་བྱུང་། དེ་ནས་ང་རང་ཚོ་ད་བོད་མི་བཙན་བྱོལ་བ་ཆགས་ནས་བསྡད་དེ་ཡོད་རེད། ཚང་མ་ལོག་ཕ་གིའི་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་གལ་ཆེན་པོ་རེད། ཕྲན་བུ་ཕྲན་བུ་རྒྱག་རེས་ཤོར་ཡ་ཟེར་མཁན་ད་ཡོང་གི་རེད་དེ། ཡིན་ནའི་གཅིག་གཅིག་ལ་བསམ་ངན་འཆང་བྱས། ཨ་ནི་ཤོག་ཤོག་འདྲི་བྱས་སོགས་དེ་འདྲ་རྒྱུན་ནས་ཤེས་རྒྱུ་ཡོད་མ་རེད། ང་ཚོ་བོད་རིགས་གཅིག་གྱུར་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་མཐུན་པོ་བྱས། ཨ་ནི་གཅིག་གཅིག་ལ་རོགས་ཡག་པོ་བྱས། ཨ་ནི་བོད་པའི་ནམ་རྒྱུན་ཤོད་རྒྱུན་ལ་ཡ་སྤྱི་རྟ་སྒལ་རལ་ཟེར་ཡག་ཡོད་རེད། སོ་སོ་སྒེར་གྱི་རྟ་དེ་ཚགས་ཡག་པོ་བྱས། སྤྱི་པའི་རྟ་ཡིན་ན་སྒལ་པ་རྨ་བཟོས་བཞག་ནས་སྒལ་པ་རལ་བསྡད་པ་དེ་དོ་སྣང་ཁྱོན་ནས་མ་བྱས་པ་ཞིག་ལས་བསྡད་ཡག་ཅིག་དེ་ལ་སྤྱི་རྟ་སྒལ་རལ་ཟེར་ལབ་པ་རེད། ཨོ་དེ་འདྲས་མེད་པ་ཅིག་སོ་སོ་སོའི་ཁྱིམ་ཚང་དེ་ཡིན་ཚགས་ཚུད་པོ་བྱེད་དགོས་རེད་ལ། སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་བྱེད་ཡག་ཅིག་བྱེད་དགོས་ཡག་གལ་ཆེན་པོ་རེད། ཨ་ནི་དེ་ནས་ཡང་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་དེ་བཙན་བྱོལ་བ་ཆགས་ནས་བཙན་བྱོལ་བའི་སྒྲིག་འཛུགས་ཤིག་སླེབས་བསྡད་ཡོད། སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་ཞིག་རེད། ཁྱེད་རང་ཚོ་དེ་དཔྱ་ཁྲལ་དངུལ་དང་དེ་ཚོའི་ཐོག་ནས་བྱས་ནས་གང་ལྟར་སྤྱི་པའི་སྒྲིག་འཛུགས་ཅིག་ཨ་ནི་ང་ཚོ་གྲོས་ཚོགས་ཡིན་ནའི་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། འོ་དེ་གི་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། ལྷག་པར་དུ་ཡ་ད་ང་ཚོ་དམངས་གཙོའི་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ང་དེ་ལྷ་ས་ཡ་དེ་དུས་ཡང་ད་ལོ་ད་ཕལ་ཆེར་14། 13 14 དུ་བ་རེད། བྱས་ནས་ངས་དོ་སྣང་ཡོང་མྱོང་། ང་ཚོས་ཨ་ད་ཅིག་རྒྱལ་པོ་ཟེར་ནས་སྲིད་སྐྱོང་དེ་དུས་སྟག་བྲག་རིན་པོ་ཆེ་རེད། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཟེར་ནས་ཅིག་དབང་ཆ་རུ་འདུག་ཟེར་ཡོད་བསྡད་པ་དེ། ཅིག་ཚགས་ཚུད་པོ་མེད་བསྡད་པ་དང་། ཅིག་ཉེན་ཁ་ཕྱོགས་ལྷུང་ཡོང་གི་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ལ་དོ་སྣང་ཡོང་མྱོང་། ས་ད་དེ་ལྟར་ཡག་པོ་མི་འདུག་ག་བསམ་པ་ཅིག་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ངེས་པར་དུ་བསྒྱུར་བཅོས་དགོས་ཀྱི་བསམ་པ་ཅིག་དེ་དུས་ནས་དྲན་མྱོང་། ཨ་ནི་དེ་དུས་ང་རྩེད་མོ་རྩེ་རོགས་རོ། དེ་ཚོའི་གྲས་མང་ཆེ་གད་པ་རེད། ཁོ་ཚོ་གད་པ་གྲོང་གསེབ་ནས་ཡོང་བསྡད་པ། ཅིག་གཞུང་ཞབས་སུ་འདྲ་ཅི་ཡང་ཡོད་མ་རེད། གང་ལྟར་གྲོང་གསེབ་ནས་ཡོང་བསྡད་པ་མི་སྐྱོ་པོ་ཞེ་དྲག་རེད། ཁོ་ཚོ་བསམ་པ་རྣམ་དག་འཛེམ་ཟོན་བྱེད་མི་དགོས་མཁན། ཆགས་དུས་ཙ་ནས་ཨ་ད་ང་ཚོ་སྐད་ཆ་བཤད་བཤད་བསྡད་བསྡད་དུས་ཨ་ད་ཅིག་སྲིད་སྐྱོང་རིན་པོ་ཆེ་གིས་འགྲིག་གི་མི་འདུག་ཕྱག་མཛོད་ཆེན་མོས་འགྲིག་གི་མི་འདུག་བཀའ་བློན་ཅིག་ཅིག་གིས་འགྲིག་གི་མི་འདུག་ཅིག་དྲུང་ཡིག་ཆེན་མོ་ཅིག་ཅིག་གིས་འགྲིག་གི་མི་འདུག་རྩིས་དཔོན་ཅིག་ཅིག་གིས་འགྲིག་གི་མི་འདུག་ཟེར་ནས་སྐྱག་ཟས་བཤད་བསྡད་ཀྱི་རེད། བྱས་ཙང་ང་གསར་འགྱུར་ཡོང་ས་དེ་ཁོང་ཚོའི་གྲས་རེད། ང་ཚོ་མཉམ་དུ་ལ་ཡ་རྩེད་མོ་རྩེས་ནས་ཨེ་ནི་ཐང་རུ་ཆས་པའི་ཁ་ཐུག་ལ་ཡ་ཨེ་ནི་ཇ་མཉམ་དུ་བཏུང་བྱས་བསྡད་བསྡད་ཀྱི་རེད། འོ་ད་ཁོང་ཚོ་ང་གསར་འགྱུར་བཤད་མཁན་དེ་ཁོང་ཚོའི་གྲས་རེད། ས་ཁོང་ཚོ་མི་ཉམ་ཆུང་བྱས་བསྡད་བསྡད་དུས་འཛེམ་ཟོན་བྱེད་དགོས་མི་འདུག་བ། ཡང་ཅིག་གཞུང་ཞབས་ཚོ་ལ་ཡ་སྐད་ཆ་དྲིས་པ་ཡིན་ན་ཡང་ཏོག་ཙམ་འཛེམ་ཟོན་བྱེད་ཀྱི་འདུག་བ། མི་སྐྱོ་པོ་དེ་ཚོ་འཛེམ་ཟོན་བྱེད་ཀྱི་མ་རེད། བྱས་ཙང་འོ་དེ་དུས་ནས་བྱས་ནས་གང་ལྟར་ཡང་སྙིང་ང་རང་ཚོ་ཨ་ད་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བསྒྱུར་བཅོས་མ་བཏང་ན་ཁྱོན་ནས་མ་འགྲིག་པ་ཞིག་གི། དེ་ནས་54་ལོ་ལ་རྒྱ་ནག་ལ་སླེབས་པ་རེད། 56་ལོ་ལ་རྒྱ་གར་སླེབས་པ་རེད། རྒྱ་ནག་དང་རྒྱ་གར་གྱི་རྣམ་དབྱེ་ཆེན་པོ་ཞེ་པོ་ཅིག་མཐོང་སོང་། རྒྱ་གར་ལ་དངོས་གནས་དྲང་གནས་རྒྱ་གར་གྲོས་ཚོགས་ནང་ལ་ཁྱུག་ཙམ་ང་སླེབས་པ་རེད། ཧོལ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་འདྲ་ཞིག་དེ་དུས་ལྡི་ལི་ལ་ཡ་56་ལོ་ལ་རྒྱ་ནག་གི་ཨ་ད་ཀྲུའུ་ཨེན་ལེ་དེ་དུས་རྒྱ་གར་ལ་ཁྱུག་ཙམ་དེ་དུས་ཕེབས་པ་རེད། དེ་དུས་ངས་ཀྲུའུ་ཨེན་ལེ་ལ་ཞུས་ཞུས་ཡིན། 54་ལོ་ལ་ང་རྒྱ་ནག་ལ་མི་གའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ལ་ང་ཕྱིན་པ་རེད། འཐུས་མི་རེད། དེའི་ཚོགས་ཆེན་ཚོགས་པའི་ཁ་ཐུག་གི་ཅིག་ཕ་གི་ཁོར་ཡུག་གི་རྣམ་པ་རུ་དེ་དང་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་འདུའི་ཁོར་ཡུག་གི་རྣམ་པ་རུ་དེ་ཁྱོན་ནས་འདྲ་གི་མི་འདུག་ཧོབ་ཏེ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་ཞིག་འདུག་སྟེ། སྐད་ཆ་བཤད་མཁན་ཚོས་དཔེ་འཚང་ཁ་ཤིག་ཤིག་བྱས་བྱས་སྐད་བཤད་ཀྱི་འདུག་ག་དེ་ཁྱད་པར་ཞེ་པོ་ཞིག་འདུག་ཟེར་རེད། ངས་ཀྲུའུ་ཨེན་ལེ་ལ་ཡང་ལབ་ཡིན། ཀྲུའུ་ཨེན་ལེ་གིས་ལན་ཞེ་དྲག་གིས་བརྒྱབ་མ་སོང་། ང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་ཡ་རྒྱ་ནག་གི་གྲོས་ཚོགས་ཞེ་དྲག་འགྱུར་བ་ཕྱིན་ཡོད་རེད། ཨོ་དེ་འདྲ་ཟེར་ག་ཅིག་བྱས་ཙང་དེ་དུས་ཡ་ག་དོ་སྣང་བྱུང་། དངོས་གནས་དྲང་གནས་ཀྱི་གཏམ་བརྗོད་རང་དབང་དམངས་གཙོ་ཟེར་ཡ་དེ། ནེ་རུ་ལ་དེ་དུས་སྐྱོན་བརྗོད་བྱེད་ཡ་ལ་ཞུམ་པ་མི་འདུག་ག་ཨ་ད་སྐྱོན་བརྗོད་བྱེད་ཡ་བྱུང་ན་དཔེ་ཅིག་དཔལ་དང་རྒྱན་ཆོར་རྩིས་འགྲོ་རྩིས་འགྲོ་བྱེད་ཀྱི་འདུག་ག་ད་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་དམངས་གཙོ་ལ་ཡིད་རུ་འཕྲོག་དེ་ནས་རིམ་པས་རྒྱ་གར་གྱི་59་ལོ་ལ་རྒྱ་གར་སླེབས་ནས་ད་ཕལ་ཆེར་59འི་ཟླ་བ་བཞི་པར་སླེབས་པ་རེད། ཕལ་ཆེར་60འི་ཟླ་བ་དང་པོའི་ནང་དུ་བ་ཡིན་པ་ཡོད། རྡོ་རྗེ་གདན་ལ་ང་ཚོ་ཅིག་ཚོགས་བྱས། ཨ་ད་ཨ་ནི་གང་ལྟར་ང་ཚོ་ད་སྤྱི་འཐུས་བཟོ་ཡག་གི་མཚོན་པའི་དེའི་དེ་ཨ་ནི་འགོ་བཙུགས་པ་རེད། མུ་སུ་རི་སླེབས་མ་ཐག་ཏུ་ཅིག་སྡེ་ཚན་རུ་བགོ་བཤའ་བརྒྱབ་བྱས། དེ་སྔ་ཅིག་བཀའ་ཤག་དང་ཅིག་ད་དྲུང་ཡིག་ཚང་ཟེར་ཡ་རུ་དེ་འདྲས་མིན་པ་བྱས་བྱས་ད་བཀའ་བློན་སོ་སོ་སོས་ལས་བགོས་རུ་བརྒྱབ་ནས་བྱས་ཡ་རུ་འདྲས་ང་ཚོ་མུ་སུ་རི་ནས་འགོ་བཙུགས་རེད། 59་ལོ་ད་ག་ད་འདུག་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་རིམ་པས་རིམ་པས་རིམ་པས་ཀྱི་ཡ་ཚད་རུ་ཡ་མཐོ་རུ་མཐོ་རུ་ཡ་བཏང་བྱས། ད་མཐའ་མ་རུ་འདི་2001་གི་ལོ་ལ་ཡ་བཀའ་བློན་ཁྲི་པ་མི་མང་གི་འོས་བསྡུ་བྱས་ནས་ཡ་བསྐོ་ཡག་ཅིག་འགྲུབ་པ་རེད། ད་དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། རེད་རེད། དེའི་གོང་ལ་ཡིན་ན་བཀའ་ཤག་ལྷན་ཚོགས་བྱས་ནས་ཕལ་ཆེར་བདུན་ཕྲག་རེ་ནང་ཐེངས་མ་རེ་ང་ཚོ་ཚོགས་ཀྱི་ཡོད་རེད། ཨེ་ནི་བཀའ་བློན་ཁྲི་པ་ཡར་བསྐོས། འགན་ཆ་ཚང་བཀའ་བློན་ཁྲི་པས་བཞེས་ཚར་རེད་བྱས་ར། ད་འཛོམས་འཛོམས་ལ་ཡ་ཅིག་བཀའ་བློན་ལྷན་རྒྱས་ཐུག་ཡག་འདྲ་མ་གཏོགས་གཞན་ཅིག་བདུན་ཕྲག་མི་རེ་ངོ་རེ་བྱས་ནས་ཚོགས་ནས་བྱེད་བསྡད་ཡ་དེ་ཨེ་ནི་འབོག་ཆགས་ཚར་རེད། བྱས་ཙང་གང་ལྟར་ཅིག་ལས་དོན་འགངས་ཆེ་དེ་ཚང་མ་ལོག་ཁ་ཐུག་ལ་བཀའ་བློན་ཁྲི་པས་ཐག་བཅད། ཨེ་མེད་གོ་བསྡུར་བྱས་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས། ད་འདུག་ཟེར་ནས་ལོ་10་ཕྱིན་པ་རེད། ད་ལོ་10་ཕྱིན་པའི་ད་ད་ལོའི་ལོ་དེ་ཨེ་ནི་ད་ང་ཚོའི་ཨ་ད་གནས་སྟངས་རུ་དེ་དེ་སྔ་མ་གཞི་92་གི་ལོ་ལ་ཡ་ཡང་གཞུང་འབྲེལ་གྱི་གསལ་བསྒྲགས་ཅིག་གི་ནང་ལ་ཡ་ཕྱིན་ཆད་ང་ཚོ་བོད་ལ་ཡ་ཅིག་ཕྱིར་ལོག་བྱས་ནས་ཅིག་རང་དབང་གི་ཐོབ་ཐང་གང་འཚམ་ཞིག་གི་ཐོག་ནས་ཨེ་ནི་བོད་ལ་ཕྱིར་ལོག་བྱེད་ཡག་གི་གནས་ཚུལ་བྱུང་བའི་མཚམས་ལ་ཡ་ཨེ་ནི་རྒྱལ་བ་རིན་པོ་ཆེའི་དབང་ཆ་ཡོད་པ་དེ་ཆ་ཚང་ལོ་ས་གནས་ཀྱི་གཞུང་དེ་ལ་ཡ་སྤྲོད་ཡག་ཡིན་ཟེར་དེ་དུས་ནས་གསལ་པོ་བཟོས་ཚར། ད་དེ་ནས་ལོ་ཁ་ཤས་ཕྱིན་པ་རེད། ད་འདུག་ཟེར་ནས་བལྟས་ཡོང་དུས་ཙང་ནས་ད་ད་ཆ་བོད་པ་རང་ཉིད་ཀྱི་ང་ཚོ་བཙན་བྱོལ་བའི་རང་ཉིད་ཀྱི་ནང་ལོགས་ནས་གཅིག་གི་ཕ་གིའི་དམངས་གཙོའི་ཐོག་ལ་དོ་སྣང་བྱེད་ཡག་དང་གཅིག་གི་འགན་འཁུར་བླང་ཡག་དེ་དེ་ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ཆ་དུས་སུ་བབས་པའི་བཟོ་ཞིག་མཐོང་སོང་། ས་ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་ལུགས་གཉིས་ཟུང་འབྲེལ་བྱས་ནས་ད་གང་ལྟར་ལུགས་གཉིས་ཀའི་དབུ་ཁྲིད་བྱས་ནས་བྱེད་བསྡད་ཡ་དེ་ད་སྔར་ཡིན་ནའི་ཐོག་མར་རྒྱལ་དབང་སྐུ་ཕྲེང་དང་པོ་གཉིས་པའི་སྐབས་ནས་ལུགས་གཉིས་ཀའི་དབུ་ཁྲིད་གནང་ཡོད་མ་རེད། གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དེ་ནས་དགེ་འདུན་རྒྱ་མཚོ། དེ་ནས་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེ་ཡིས་དེ་ཆོས་ཕྱོགས་རྐྱང་རྐྱང་གི་དབུ་ཁྲིད་བྱས་བཞུགས་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་འགོ་འདུག་ཚུགས་པ་རེད། ད་ཁོ་སྔ་ཕྱི་མ་གཏོགས་དེ་གཞུག་གུ་དེ་ལྡོག་དགོས་ཡ་ཅིག་རེད། རྐྱེན་ངན་ཅིག་གི་འོག་ནས་གཞུག་གུ་ལྡོག་པ་ཡིན་ནའི། གོང་ས་སྐུ་གོང་མ་དེ་གི་དེ་གི་ཅིག་མཚན་འདོན་གུང་འགྲིག་ཡོང་ཡག་གི་ཚབ་ལ་ཡ་ཅིག་མཚན་ཤས་ཡོང་ཡག་གི་ཉེན་ཁ་ཡི་ཁོ་ཡོད་རེད། དེ་ལས་ད་ལྟ་ཅིག་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་ཆ་བཞག་ནས་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས། ལོ་400་ཙམ་ཅིག་ཕྱིན་པའི་རྒྱལ་དབང་གི་ཨེ་ནི་ད་བླ་བྲང་རུ་ཅིག་རེད། རྒྱལ་དབང་བླ་བྲང་འདི་གི་ལུགས་གཉིས་ཀའི་དབུ་ཁྲིད་གནང་ཡག་དེ་ད་གཞུག་གུ་ལྡོག་བཞག་ན། ཕ་གིའི་ག་ཚོད་རེད། ཕ་གིའི་དང་དུ་བླངས་བྱས། རང་འགུལ་གྱིས་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་གཞུག་གུ་ལྡོག་ཡག་ཅིག་བྱུང་ན། ཕྱིན་ཆད་ལོ་རྒྱུས་ནང་ལ་ཡ་ཁོ་ཡག་པོ་ཅིག་བསྡད་བསྡད་ཡག་ཅིག་ངས་རྒྱལ་དབང་གོང་མ་ཚོའི་མཚན་ལ་གུང་འགྲིག་ཡོང་ཡག་ལ་ཡ་ཞབས་འདེགས་ལ་འགྲོ་གི་རེད་བསམ་ནས་དྲན་སོང་། ཡང་གཉིས་ནས་ཡག་པོ་བསམ་བློ་གཏོང་དང་། ད་ངས་མི་འབོ་ཤོག་བཤད་ན་ད་འབོ་ཤོག་བཤད་པའི་བཟོ་འདྲ་ཆགས་ཀྱི་འདུག་སྟེ། དངོས་ཡོད་གནས་ཚུལ་ཆ་བཞག་ན། དེ་སྔའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་ཡོང་དུས་ཙང་ནས། དབུས་གཙང་གི་སྡེ་འདི་གཅིག་པོ་རེད། དབུས་གཙང་མངའ་རིས་སྐོར་བཅས་འདི་གཅིག་པོ་རེད་ཅིག་རེད། ཨ་ནི་འབྱུང་ཁུངས་བརྩིས་པ་ཡིན་ནའི་རི་བོ་དགེ་ལྡན་པའི་འབྲས་སྤུངས་ཀྱི་བླ་མ་ཅིག་ཆགས་བྱས་འདུག་སེ་བྱུང་བ་རེད། ད་ང་ཚོ་མི་མང་ད་ཨ་འདའི་དུས་ཚོད་དེ་གཙོ་བོ་མི་རྐྱེན་ངན་གྱི་དབང་གིས་ཅིག་ང་ལ་ཡ་ད་ཅིག་ཆོལ་ཁ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མང་པོ་ཅིག་གིས་སྤྱི་མོས་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞི་རྩའི་ལོ་རྒྱུས་ཀྱི་མར་འབྱུང་ཁུངས་རུ་བརྩིས་པ་ཡིན་ན། དགའ་ལྡན་ཕོ་བྲང་དགེ་ལུགས་ཀྱི་གཞུང་ཆགས་བསྡད་ཡོད་རེད། དབུས་གཙང་གི་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཁ་རྒྱུན་ལས་བོད་སྡེ་པ་གཞུང་ཞེས་ཟེར་གྱི་འདུག་བ། ད་གངས་ཅན་ཡོངས་རྫོགས་ལ་ཁྱབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྩ་བའི་ཡོང་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་བྱས་འོས་བསྡུ་བྱས་ནས་ཡར་སླེབས་པ་འདི་ཆོལ་ཁ་ཚང་མ་ལོག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ཅིའི་ཆ་ནས་འདུག་སེ་བསམ་བློ་བཏང་པ་ཡིན་ན་འདི་དགེ་མཚན་ཞེ་དྲག་མཐོང་གི་འདུག་ཨ་ནི་ཧོབ་ཏེ་ཁ་ལ་ཡ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་ཕྲན་བུ་ཅིག་ད་བློ་ཕམ་ཡོང་ཡ་བཟོ་འདྲ། ཅིག་ཚོད་མ་ཐིག་པའི་བཟོ་འདྲ། ཅིག་ཤུགས་ཆེན་པོ་ཅིག་བྱུང་བའི་བཟོ་འདྲ་ཞིག་འདུག་ལྷག་པར་དུ་ཡང་བོད་ནང་ལ་ཡིན་ནའི་དེ་འདྲའི་གནས་ཚུལ་དེ་གོ་ཡོང་དུས་ཙང་ནས་མང་པོ་ཅིག་གིས་མདོར་ན་རྒྱ་མིའི་ལས་བྱེད་མཐོ་པོ་ཡིན་བསྡད་མཁན་གྱི་བོད་རིགས་དེ་འདྲའི་གིས་བློ་ཕམ་བྱས་བྱས། ཅིག་བློ་ལ་ཡང་མ་ཤོར་ཞིག་དེ་འདྲའི་གི་ཏོག་ཙམ་གནས་ཚུལ་བྱུང་བསྡད་པའི་བཟོ་ཞིག་འདུག་བྱས་ཙང་དེ་དུས་ངས་དེ་ད་ཁ་ཐུག་ཁ་ཐུག་ལ་ལབ་རྒྱུ་བྱུང་ལ་སེམས་ཤུགས་ཆག་ཡ་ཁྱོན་ནས་ཡོད་མ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཆ་བཞག་ནས་ད་སེམས་ཤུགས་གོང་ནས་གོང་དུ་སྤེལ་ཡག་ཅིག་རེད་མ་གཏོགས་སེམས་ཤུགས་ཆག་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། བོད་ནང་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་སེམས་ཤུགས་འཕེལ་ཡག་རེད་མ་གཏོགས་སེམས་ཤུགས་ཆག་ཡག་ཁྱོན་ནས་ཡོད་མ་རེད། ཨ་ནི་ང་དེ་ད་གཟུགས་པོ་བདེ་ཐག་ཆོད་བྱས་ད་བསྡད་བསྡད་ཡོད་རེད། ཙང་དེ་རྩ་བའི་ཅིག་ལས་འགན་སྒྲུབ་ཡག་དེ་འོས་བསྡུ་བྱས་ནས་ཡར་ཐོན་བསྡད་པའི་མི་ཚོས་རྐང་འགན་འཁྱེར། ད་ཡང་ཅིག་སྤྱི་བདེ་ངེས་མེད་ཀྱི་ཅིག་ངའི་མིང་ཡང་མེད་ན་མ་འགྲིག་པའི་བཟོ་འདྲ་ཡོད་པ་ཡིན་ན་ང་དེ་བསྡད་བསྡད་ཡོད་རེད་མ་གཏོགས། ངས་ཡང་བསྒྱུར་བཅོས་གཏོང་ཡག་དེ་སེམས་ཤུགས་ཆག་ནས་ བྱས་པ་ཡང་མ་རེད། རེ་བ་བརླག་ནས་བྱས་པ་ཡང་མ་རེད། ད་རེ་བ་ཆེ་རུ་ཕྱིན། སེམས་ཤུགས་གོང་ནས་གོང་དུ་འཕེལ་བྱས་ལས་ཀ་དེ་བྱས་ཐག་གཅོད་དེ་བྱས་པ་རེད། མི་དེ་མ་སོང་ནས་ད་གཞོན་སྐྱེས་དེའི་དེ་གི་ད་འགན་འཁྱེར་ཐུབ་པ་བསམ་པ་ཅིག་གི་ཚོད་ཐིག་གདེང་འཁེལ་དེ་འདྲ་ཅིག་གི་ད་བྱུང་བ་ཡིན་དུས་ས་ནས་ངས་ཐག་གཅོད་དེ་བྱས་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བློ་ཕམ་བྱེད་ཡག་ད་ཅིག་ག་འདྲ་བྱེད་ཡོང་བསམ་པའི་བློ་གཡེང་རྒྱུན་ནས་བྱེད་མི་དགོས། ཨ་ནི་བློ་བདེ་པོ་བྱས་སྡོད། ཤེས་སོང་ཨ། ཨ་ནི་ད་ནི་ཁ་སང་རང་ང་ཕ་གི་མ་ཡོ་སྨན་ཁང་ལ་ཡ་ནམ་རྒྱུན་ད་ལོ་རེ་རེ་ཅིག་ཟླ་དྲུག་ཟླ་དྲུག་ཟླ་དྲུག་རེ་ལ་ཡང་རྒྱ་གར་ལ་བརྟག་དཔྱད་བྱས། ཡང་ལོ་གཅིག་གི་ནང་ལ་དེ་མ་ཡོ་ལ་ཡ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་དེ་བརྟག་དཔྱད་ཞིབ་ཕྲ་བྱས་སོང་། བརྟག་དཔྱད་ཞིབ་ཕྲ་བྱས་བྱས་གཞུག་གུ་ད་ཁོང་ཚོ་བརྟག་དཔྱད་སྡེ་ཚན་མི་འདྲ་མི་འདྲ་བྱེད་མཁན་ཚོས་ཚུར་ཕྱོགས་བསྡོམས་དེ་བྱས་པའི་ཁ་ཐུག་ལ་ཡ། ལོ་76ལ་དཔག་པའི་གཟུགས་པོ་དཔེ་མ་སྲིད་པའི་ཡག་པོ་འདུག་དེ་འདྲ་ཟེར་གྱི་འདུག་ཡ། ཨ་ནི། གཉིས་ནས་ད་ཁོང་ཚོའི་ཤོད་སྟངས་རུ་བྱས་ན། ན་ནིང་ལས་ད་ལོ་ད་གཟུགས་ཡག་རུ་ཕྱིན་པའི་བཟོ་ཞིག་འདུག་ས། ད་དེ་རང་ད། ད་ག་འདྲ་ཡིན་འགྲོ་ཞེས་མ་གཞི་ང་རང་ཡང་ཏོག་ཙམ་དེ་ཡ་མཚར་པོ་བྱུང་། བ་ས་ལ་ཡ་ཟླ་ཉིན་ད་སྟོན་མཚམས་ནས་བྱས་ནས་ཧ་ལམ་ཟླ་བ་བཞི་ལྔ་ཅིག་ཆམ་པ་རྒྱབ་རྒྱབ་པའི་བཟོ་འདྲ་ཅིག་མ་བསྡད་པ་རེད། ཡང་ཆམ་པ་ཏོག་ཙམ་དྲག་རུ་ཕྱིན་པ་དང་ཡང་ས་གཅིག་ལ་འགྲོ་དགོས་ངེས། ཡང་ཏོག་ཙམ་ཆམ་པ་སྡུག་རུ་ཕྱིན། ཚ་བ་ཡི་ཏོག་ཏོག་ཙམ་འཕར། ཡང་ཏོག་ཙམ་ཡར་དྷ་རམ་ས་ལ་ཡར་ཡོང་བྱས་ཏོག་ཙམ་ངལ་གསོ་རྒྱབ་པའི་ཁ་ཐུག་ཕྲན་བུ་ཡར་དྲག་རུ་ཕྱིན། ཡང་གཅིག་འགྲོ་དུས་ཙམ་ན་ཡང་སྡུག་རུ་ཕྱིན་བྱས་ཧ་ལམ་ཟླ་བ་བཞི་ལྔ་ཅིག་དཔེ་སྡུག་བསྡད་སོང་། ཚ་བ་ཡི་ཏོག་ཏོག་འཕར་འདུག་བྱས་བྱས། བྱས་ཙང་ཁ་སང་ད་འདི་ལོ་འདིའི་ལོ་འགོ་ཁ་ཐུག་ང་མ་གི་རྒྱ་གར་ལྷོ་ཕྱོགས་སླེབས་བསྡད་ཡོད་རེད། ག་རོ་ཐང་ཆད་པ་འདྲ་བྱུང་། སང་ད་དེ་རིང་བརྟག་དཔྱད་བྱེད་དུས་ཙ་ནས་ད་ག་རེ་བྱས་ཡོང་བསམ་དྲན་བྱུང་བས་ནི་ཨོ་ཁོ་ཚོ་ཟླ་ཉིན་ལས་ཡག་ཏུ་ཕྱིན་ཤག་ས། ཨོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱས་སྡོད་ཨ། གཞན་དེ་འདྲ་ཞིག་ཡིན། ད་ག་ད་ང་ཚོ་ཆོས་ཕྱོགས་ཐོག་ནས་ཆ་བཞག་ནས་ད་ངས་ལབ་ཡག་ནང་བཞིན་རེད། ཧ་ལམ་ད་འཛམ་བུ་གླིང་འདིའི་སྒང་ལ། ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་གྱི་ལུང་པ་མང་པོའི་ནང་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཅིག་གཞི་ནས་སླེབས་ཡོང་གི་འདུག་ཨ། འབར་མ་དང་ཐའི་ལེན་དང་དེ་བ་ནས་ད་པཱ་ལིའི་ཆོས་བརྒྱུད་འཛིན་གྱི་ཡོད་རེད། དེ་ཚོའི་ནང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་བྱེད་དགོས་ཀྱི་འདུག་ཟེར་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བཙན་བྱོལ་བ་ཆགས་ནས་ལོ་50ལྷག་ཕྱིན་པ་དེའི་རིང་ལ་བོད་མི་རིགས་རིག་གཞུང་དང་བཅས་པ་འདི་ཡི་འདི་གི་མཚན་ལ་གུང་འདེགས་ཡོང་ཡག་ལ་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། འབྲས་བུ་ག་ལ་གང་འཚམ་ཐོན་བསྡད་ཡོད་རེད། དེ་ང་ཚོ་རྗེས་སུ་ཡི་རང་བྱེད་ཡག་དང་སྤོབས་པ་སྐྱེ་ཡག་རེད། ད་ད་ལྟ་ཅིག་གི་གྲུབ་འབྲས་རུ་མཚམས་རུ་ག་པར་སླེབས་བསྡད་པ་དེའི་ཐོག་ལ་ད་དུང་ང་རང་ཚང་མ་ལོ་ཧུར་ཐག་ཅིག་དང་མུ་མཐུད་ནས་ཡར་རྒྱས་འགྲོ་ཡག་ཅིག་ཏན་ཏན་ཡོང་གི་རེད། རྒྱ་ནག་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ད་ལོ་རྗེས་མ་རྒྱ་ནག་གི་དཔོན་རིགས་གསར་པ་ཡར་སླེབས་ཡོང་གི་རེད། འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་རེད། འགྱུར་བ་མ་བཏང་རང་བཏང་རེད། འཛམ་བུ་གླིང་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གི་གནས་ཚུལ་ག་ཚོད་ཐུབ་ཐུབ་ཀྱི་པའི་གནས་ཚུལ་ཕར་སྦུག་གསང་བྱས་བསྡད་པ་ཡིན་ན་ཡང་ཁོ་ཞིག་ཨིན་ཊར་ནེཊ་ཟེར་དེ་འདྲས་ཀྱི་ཐོག་ནས་གནས་ཚུལ་ནི་ལམ་སང་ལམ་སང་འབྱོར་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ཁ་སང་དཔེར་ན་ལིའུ་ཞའོ་པོ། དེ་ན་ནིང་ད་ཞི་བདེའི་གཟེངས་རྟགས་དེ་སྤྲོད་ཡ་གཏན་འཁེལ་ཡིན་དུས་ས་ནས་རྒྱ་ནག་གཞུང་གིས་ཞེ་པོ་ཞིག་དམ་དྲག་བྱས་པ་རེད་དེ། ཁོ་ལམ་སང་ད་ཅིག་གློག་འཕྲིན་དེ་ཚོ་མང་པོ་ཞིག་ནང་ལོགས་ནས་རྒྱ་ནག་ནང་ལ་ཁྱབ་བྱས། ཡང་གཞུག་གུ་པའི་གཞུང་རྒྱ་ནག་གཞུང་གིས་ཡང་པའི་འགྲེལ་བཤད་རོ་པའི་དམིགས་བསལ་ཞིག་རྒྱབ་དགོས་པ་འདྲ་ཆགས་སོང་བ། ས་ཁོ་དངོས་ཡོད་གནས་ཚུལ་དེ་རེད་བ། ཁོ་ཕྱི་གསལ་ནང་གསལ་ཡོད་ན། ལས་ཀ་བྱེད་མཁན་ཡིན་ནའི་གདེང་འཁེལ་ཡོད་རེད། མི་བལྟས་བསྡད་མཁན་ཚོ་ཡིན་ནའི་ཁོ་གདེང་ཚོད་སླེབས་ཡ་ཞིག་ཡོད་རེད། སྦུག་གསང་བྱས་བྱས་འདུག་བསྡད་བསྡད་དུས་ལས་ཀ་བྱེད་མཁན་ཚོ་ཡིན་ནའི་ཅིག་སེམས་ཀྱི་གཏིང་དེ་ཚོད་མ་ཐིག་བཟོ་འདྲ་ཞིག་ཕྱི་ལོགས་ནས་ཅིག་ཡིད་ཆེས་མེད་པའི་བཟོ་ཞིག་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཅིག་གིས་ འདའི་འགྲོ་སྟངས་ནང་བཞིན་བྱས་ནས་གུང་ཁྲན་ཏང་གི་ཐོག་མར་གསར་བརྗེ་ལངས་པའི་ཁ་ཐུག་ལ་གསང་བ་བྱེད་དགོས་རེད། གནས་ཚུལ་མང་པོ་ཞིག་པས་སྦུག་གསང་བྱས་ནས་བསྡད་དགོས་རེད། དེ་གནས་ཚུལ་ཁག་ཁག་རེད། ད་ཕ་གིའི་རྒྱ་ནག་ཨེ་ནི་རྒྱལ་ཁབ་འདི་བཙུགས་ད་ལོ་དེ་དེ་ཕྱིན་པའི་གཞུག་གུ་དེ་འདྲས་ཀྱི་དམག་དུས་ཀྱི་སྐབས་ནང་བཞིན་གྱི་པས་གསང་བ་བྱས་དོགས་པ་བྱས་ཡིད་མ་ཆེས་བྱས་དུས་ཚོད་དེ་ཡོད་རེད་པ། ད་ཡོང་ཡག་ཁོ་རང་ཁྱོན་ནས་མི་འདུག་པ། དངོས་ཡོད་གནས་ཚུལ་དེ་ཡར་རྒྱས་ཞེ་པོ་ཞིག་སླེབས་ནས་དངོས་གནས་བྱས་ན་གཏན་འཁེལ་བྱེད་ཐུབ་ཡག་ཅིག་གི་དུས་ཚོད་རེད་དེ། ད་དམག་དུས་སྐབས་ཀྱི་དཔེ་འདུག་དོགས་པ་བྱས་འདུག་གཡང་ང་བྱས་བྱས་བསྡད་བསྡད་དེ་མ་རན་པ་རེད་པ། ད་རིམ་པས་རིམ་པས་ཀྱི་འགྱུར་བ་མ་ཕྱིན་པ་ཐབས་ཡོད་པ་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ད་དེ་འདྲ་ཡིན་དུས་ཕར་དེ་རྒྱ་ནག་ནང་ལ་འགྱུར་བ་འགྲོ་ཡ་བརྒྱ་ཆ་100་ཐམ་པ་ད་གང་ལྟར་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཚུར་དེ་ང་ཚོ་བོད་མི་རིགས་ཆ་བཞག་ན། མི་རབས་བརྗེ་འགྲོ་གི་ཡོད་རེད་དེ། ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བརྟན་པོ་ཞེ་པོ་ཞིག་བསྡད་འདུག་བ། འདིའི་ཐོག་ལ་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལ་ཡིན་ནའི་མི་འདུག་མི་འདུག་ལབ་ནས་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཆ་བཞག་ནས་ང་ཚོ་དེ་གི་དེ་ལས་བསྡོམས་ནང་ལ་བཀོད་པ་ནང་བཞིན་རེད། གཅིག་གི་ཤེས་ཡོན་ཅན་ད་རིམ་པས་རིམ་པས་ཁོ་ཇེ་མང་ཇེ་མང་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ནང་སང་རང་བཙན་ཟེར་གང་ཤེས། ཅིག་རེ་བ་ད་རྒྱབ་བསྡད་ཀྱི་ཡོད་རེད། དཔེར་ན་གཞོན་ནུ་ཚོགས་པ་རུ་ཆ་བཞག་ན་རང་བཙན་རྩོད་ཀྱི་ཡོད་རེད། དེ་ང་ཚོ་ཐོབ་ཐང་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡ་དེ་ད་དབུ་མའི་ལམ་ནས་འགྲོ་བསྡད་ཡ་ད་དེ་ངོ་ཐོག་ར་ལོ་གཅིག་གཉིས་ནང་ལ་དཀའ་ངལ་སེལ་ཐུབ་ཡ་ཅིག་གི་ཕལ་ཆེར་ཐག་རབ་ཅིག་འདུག་དགའ་རོགས་མཐོང་ཡོང་གི་ཚོད་དཔག་རབ་བྱེད་ཐུབ་ཀྱི། ས་དེ་འདྲ་ཡིན་དུས་ང་རང་ཚོའི་བསམ་བློ་དེ་ཁོ་གང་ལྟར་ཅིག་རྒྱ་ཆེན་པོ་ཞིག་ནས་བསམ་བློ་གཏོང་གི་ཡོད་རེད། གང་ལྟར་བོད་ཀྱི་དཀའ་ངལ་སེལ་ཡག་ལ་རྒྱ་ནག་རྒྱ་ཆེའི་མི་མང་ལྷག་པར་ཤེས་ཡོན་ཅན་གྱི་ང་ཚོ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་དེ་མེད་ཐབས་མེད་པ་རེད་པ། ས་དེ་ཡོང་བ་ལ་ཡང་ནང་སང་ད་ག་རྒྱ་རིགས་མཐོ་དམན་སུ་ལ་ཡིན་ནའི་ཁ་མ་ཐུག་ཁོ་ལ་སྣ་ཐུག་ཡག་ཅིག་གི་རྒྱག་རེས་ཤོར་ཡག་སོགས་བྱས་པ་ཡིན་ན་ཡོང་ཡག་མི་འདུག་པ། དེ་བསམ་བློ་གུ་ཡངས་ས་ནས་བཏང་དགོས་རེད་པ། བསམ་བློ་རྒྱ་ཆེ་ས་ནས་བཏང་དགོས་རེད་མ་གཏོགས་ཁ་ཐུག་ཅིག་གིས་ཅིག་འགྲུབ་དང་མ་འགྲུབ་དང་ཐབས་ལམ་སྐད་ཆ་གང་མེད་པ་ཅིག་བསྒྲུབ་བྱ་རུ་ཅིག་ལ་ཡང་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པས་ཕན་མ་སོང་བ། ས་དེ་འདྲ་ཡིན་དུས་གང་ལྟར་ད་བར་དུ་ད་ང་ཚོའི་བྱེད་ཕྱོགས་དེ་འཛམ་བུ་གླིང་གི་རྒྱབ་སྐྱོར་ཡོད་བསྡད་པ། གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་ཡོད་བསྡད་པ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གི་རྒྱབ་སྐྱོར་ཡོད་བསྡད་པ། ད་དེ་འདྲ་ཞིག་ཆགས་ཡོང་དུས་ཙ་ནས་ད་ང་ཚོས་རང་རྒྱལ་གཞན་ཕམ་ཟེར་ཡ་མ་ཡིན་པ། གཉིས་ཀ་ལོག་ལ་གཉིས་ཕན་ཡོད་བསྡད་པ་ཞིག་གི་ཐབས་ལམ་བྱེད་བསྡད་ཡ་དེ། རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ནས་དོན་འབྲས་རྡོག་རྡོག་ཅིག་འདི་བྱུང་ཟེར་ཅིག་ད་བཤད་ཐུབ་ཡ་ཡོད་མ་རེད་དེ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་ནང་ལ་ད་རྒྱབ་སྐྱོར་ཤུགས་ཆེ་ཐག་ཆོད་ཡོང་གི་འདུག་ས་དེ་འདྲ་ཡིན་དུས་དེ་ང་ཚོ་གྲུབ་འབྲས་ཏན་ཏན་ཐོན་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་མདོར་ན་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཁ་སང་ང་ཕ་གིར་རེད། ད་ཟླ་ཉིན་རེད་པ། ཟླ་ཉིན་ང་ཕ་གིར་འགྲོ་དུས་ཙ་ནས་ཨ་ནི་མི་གཞུང་འབྲེལ་རང་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་ད་གསལ་བསྒྲགས་བྱས་པ་རེད། ཁོ་དེ་ཚོའི་གྲས་དེ་ཁོ་གནད་འགག་འདུག་བ། ང་རང་ཚོ་གཅིག་པོ་གིས་ཕྱིན་པ་ཡིན་ན་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། འཛམ་བུ་གླིང་གི་ཕྱི་ལོགས་ནས་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། ད་ག་ནང་བཞིན་གྱི་ཨ་མི་རི་ཀ། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་རྒྱབ་སྐྱོར་མེད་ན་ཁག་པོ་རེད་པ། ཨ་ནི་གལ་ཆེ་ཤོས་དེ་རྒྱ་ནག་མི་མང་ནང་ལོགས་ནས་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། སོ་དེ་འདྲ་ཡིན་དུས་དེ་ཡང་ངས་ད་ག་ཞོར་འཕྲོས་རེད། ཁྱེད་རང་ཚོ་ཞིག་ལབ་ན་བསམ་དྲན་བྱུང་། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱེད་ཞུ་ཨ། བཀྲ་ཤིས་བདེ་ལེགས།